འོ་ད་དེ་ཡན་ཆད་ཀྱི། དེ་ཡན་ཆད་ཀྱི་རྗེས་སུ་ཡི་རང་བ། ད་ཐོག་མ། རྩ་བའི་ས་བཅད་སྦྱོར་བ་དང་དངོས་གཞི་མཇུག་གསུམ་གྱི་ནང་ནས། སྦྱོར་བ་ལ་ཡང་ནང་གསེས་ཀྱི་ས་བཅད་ལྔ་བྱས་ནས། དགེ་བ་ལ་རྗེས་སུ་ཡི་རང་བ་དེ་གསུམ་པ་བྱས། གཉིས་པ་ཆོས་ཀྱི་འཁོར་ལོ་བསྐོར་བ་དེ་རེད། ད་གཉིས་པ་ཆོས་ཀྱི་འཁོར་ལོ་བསྐོར་བ་དེ། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། ཕྱོགས་རྣམས་ཀུན་གྱི་སངས་རྒྱས། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་བསྟན་ནས། རིང་པོ་མ་ལོན་པ། ཆོས་མི་གསུང་བར་བཞུགས་པའི་ཕྱོགས་ཀུན་གྱི་སངས་རྒྱས་ཐམས་ཅད་ལ་ཡང་ལག་པའི་ཐལ་མོ་སྦྱར་ནས་གུས་པའི་གསོལ་བ་འདི་ཡང་ག་རེ་རེད་ཟེར་ན། གུས་པ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ། སྡུག་བསྔལ་གྱི་རྩ་བ་མ་རིག་པའི་མུན་པ། མ་རིག་པའི་མུན་པས་འཐོམས་པ་རྣམས་ལ་ཐར་པའི་ལམ་གསལ་བར་བྱེད་ཡག་གི་ཆེད་དུ། ལུང་དང་རྟོགས་པའི་ཆོས་ཀྱི་སྒྲོན་མེ་སྦར་དུ་གསོལ་ཟེར་ནས། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ་ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མུན་འཐོམས་ལ་ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། སེམས་ཅན་རྣམས་སྡུག་བསྔལ་གྱི་རྒྱུ་མ་རིག་པའི་མུན་པས་འཐོམས་པ་དེ་སེལ་བའི་ཆེད་དུ་ཆོས་ཀྱི་སྒྲོན་མེ་བསྟན་རོགས་གནང་། སྤྱིར་བཏང་། བཟང་པོ་སྤྱོད་པའི་སྨོན་ལམ་རྒྱལ་པོ་ནས་གསུངས་པའི་ཡན་ལག་བདུན་གྱི་ནང་ཚན་གྱི་ཆོས་ཀྱི་འཁོར་ལོ་བསྐོར་བ་དེ། མཆོག་གི་སྤྲུལ་སྐུ་མཛད་པ་བསྟན་མཁན་གྱི་སངས་རྒྱས་དེ་ཚོ་ལ་དམིགས་ཀྱིས་བཀར་ནས་ཡིན་པའི་བཟོ་འདྲ་ཅིག་ཡོད་རེད། ད་ལྟ་འདིའི་སྐབས་སུ་ཡང་དེ་བཟོ་འདྲ་ཅིག་བརྡ་སྤྲོད་ནས་གསུངས་སྟངས་དེ་འདྲ་རེད་འདུག་ཨ། གང་ཡིན་ཟེར་ན་མཆོག་གི་སྤྲུལ་སྐུ་མཛད་པ་བསྟན་པའི་སངས་རྒྱས་དེ་ཚོ་ཡང་ཆོས་ཀྱི་འཁོར་ལོ་མ་བསྐོར་བའི་གོང་ལ་ཡང་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་དགོས་ཡ་དེ་མེད་དུ་མི་རུང་བ་ཅིག་ཡིན་པ་རེད། ནང་པའི་ཆོས་དེ་དྲིལ་བསྒྲགས་ཀྱི་ཆོས་མ་རེད་ཟེར་ལབ་ཡག་གི་གཞི་རྩ་དེ་རེད་བ། རབ་བྱུང་བ་ཅིག་ནས་མ་གསོལ་བ་ནི་མི་བྱའོ། ཉན་པ་པོ་དེས་འདོད་པ་བྱས་ནས་ཆོས་གསུང་རོགས་གནང་ཟེར་ནས་གསོལ་བ་མ་བཏབ་པ་ཡིན་ན། དང་བླངས་བྱས་ནས་ཆོས་གསུང་ག་ཕེབས་ཀྱི་ཡོད་མ་རེད། ད་ཡིན་ནའི་ཁྱད་མཚར་རེད་བ། དེ་ཚོ་གང་ག་ཆོ་ག་ཕྱག་ལེན་གྱི་བཟོ་འདྲ་བྱས། ད་དེ་རིང་སང་ཉིན་དབང་དང་ཚིག་དབང་རབ་འདི་འདྲ་བྱེད་པའི་སྐབས་ལ། གསོལ་བ་འདེབས་པ་འདིའི་རྗེས་ཟློས་ལན་གསུམ་མཛད་པར་ཞུ། གསོལ་བ་བཏབ་ཡ་དེ་བླ་མས་མར་ལབ་བྱས་ནས་ཡར་ལབ་བཅུག་འདུག་ད་དེ་ཚོ་ཅིག་འཆར་ཅན་འཆར་ཅན་རེད། ད་དེ་འདྲ་ཆགས་སོང་རེད། ཆོས་ཀྱི་འཁོར་ལོ་བསྐོར་གསོལ་བ་བཏབ་པ་དེ། བསོད་ནམས་ཀྱི་ཚོགས་རླབས་པོ་ཆེ་གསོག་ཡག་གི་ཆ་རྐྱེན་ཅིག་ཡིན་པ་རེད། ད་མཆོག་གི་སྤྲུལ་སྐུ་མཛད་པ་ཅན་མ་ཡིན་པ་ཡིན་ན་ཡང་། རང་གི་དྲིན་ཅན་རྩ་བའི་བླ་མ་ལ་སོགས་པ་དང་། མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ཚོ་ལ་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ་ཡིན་ན། ཆོས་འཆད་པའི་ཕན་ཡོན། ཆོས་ཉན་པའི་ཕན་ཡོན། ཆོས་སྤེལ་བའི་ཕན་ཡོན་ཐམས་ཅད་ཡོང་གི་ཡོད་ཙང་། བསོད་ནམས་གསོག་པའི་ཐབས་ཚུལ་ཅིག་ལ་ཡང་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ་བྱས། གསོལ་བ་དེ་དུས་ལས་མ་ཡོལ་བར་བཏབ་དགོས་ཡ་གལ་ཆེན་པོ་ཡིན་པ་རེད། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་ཡང་ཚངས་པ་དང་བརྒྱ་བྱིན་གྱིས་གསེར་གྱི་འཁོར་ལོ་དང་གཡས་སུ་ཆོས་དུང་ལ་སོགས་པ་ཕུལ་ནས་གསོལ་བ་མ་བཏབ་ཀྱི་བར་དུ་ཆོས་ཀྱི་འཁོར་ལོ་མ་བསྐོར་བ་རེད་བ། འདུག་སེ། དེ་ནས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་རེད། གསུམ་པ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་དངོས་སུ་མཆོག་གི་སྤྲུལ་མཛད་པ་ཅན་ཚོ་ལ། མྱ་ངན་འདའ་དོན་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། ཞེས་ནས། མྱ་ངན་ལས་འདའ་བ་སྟོན་པ་དེ། མཛད་པ་12ཀྱི་ནང་གི་གཅིག་མཆོག་གི་སྤྲུལ་སྐུ་མཛད་པ་ཅན་དེ་ཚོས་ངེས་པར་དུ་བསྟེན་དགོས་ཡག་གི་མཛད་པ་ཅིག་རེད་བ། དེའི་སྔོན་ལ་ཡང་གསོལ་བ་བཏབ་དགོས་པ་རེད། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་དུས་ལ་བཏབ་ཐུབ་པ་ཡིན་ན། དུས་ལས་ཡོལ་ན་མི་ཕན་པ་རེད། ཀུན་དགའ་བོ་ལ་ཡང་རྣམ་འདྲེན་བཞི་པས། སངས་རྒྱས་ཀྱིས་བཞེད་པ་ཡིན་ན། རྫུ་འཕྲུལ་གྱི་རྐང་པ་བཞི་ལ་རྫོགས་སྨིན་སྦྱངས་གསུམ་སྔོན་གོམས་བྱས་པ་ཡིན་ཙང་། སངས་རྒྱས་ཀྱིས་བཞེད་པ་ཡིན་ན་བསྐལ་པ་ནས་བསྐལ་པའི་བར་དུ་འཚོ་ཞིང་གཞེས་པ་ཡི་གཟིགས་ཀྱི་རེད་གསུངས་དུས་སྐབས་ལ་ཀུན་དགའ་བོས་གསོལ་བ་མ་བཏབ་པ་རེད། བདུད་སྡིག་ཅན་གྱིས་བརླམས་ནས། དེ་རྗེས་མ་གསོལ་བ་བཏབ་པའི་སྐབས་ལ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་སྐབས་ལ། སངས་རྒྱས་ཀྱིས་བདུད་སྡིག་ཅན་ལ་མྱ་ངན་ལས་འདའ་བའི་མཛད་པ་བསྟན་ཡག་ཞལ་བཞེས་གནང་ཚར་བ་རེད། དེའི་བར་ལ་བདུད་སྡིག་ཅན་མཇལ་ནས་སངས་རྒྱས་ལ་ཡ། རྣམ་འདྲེན་ཤཱཀྱ་ཐུབ་པ་ལ་ཡ། ད་ཁྱེད་རང་དགུང་ལོ་བགྲེས་པོ་རེད་ཤག་སྐུ་གཟུགས་ཡག་པོ་མི་འདུག་ད་མྱ་ངན་འདའི་མཛད་པ་བསྟན་ན་ཡག་པོ་རེད་ཟེར། འདི་འགྲིག་གི་རེད་ཟེར། ད་བདུན་ཕྲག་ག་རེ་ཡིན་ན་ཅིག་གསུངས་ཡ། དེ་འདྲ་ཅིག་ལ་མྱ་ངན་འདའི་མཛད་པ་བསྟན་གྱི་ཡིན། ཞུས་དང་མ་ཞུས། ཀུན་དགའ་བོ་ཉེས་པ་བཅད་པའི་སྐབས་ལ། མ་ཞུས་པ་དེ་སངས་རྒྱས་མྱ་ངན་ལས་མི་འདའ་བར་གསོལ་བ་མ་བཏབ་པ་དེ་ལ་ཉེས་པ་བཅད་པ་རེད་བ། ད་དུས་རྒྱུན་དུ་རང་གི་བླ་མ་འཚོ་ཞིང་གཞེས་པ་དང་། སྤྱིར་བཏང་ནས་སྐྱེས་བུ་དམ་པ་འཚོ་ཞིང་གཞེས་པ་དེ་ཚོ་ལ་དུས་ནས་དུས་སུ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡ་དེ། གདུལ་བྱ་གཞན་གྱི་ཆེད་དུ་དང་རང་ཉིད་ཀྱི་བསོད་ནམས་གསོག་པའི་ཆེད་དུ་གང་གལ་ཆེན་པོ་བརྩི་གི་ཡོད་རེད། རྒྱལ་བ་མྱ་ངན་འདའ་བཞེད་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། འགྲོ་འདི་གདུང་བར་མི་འགོད་ཅིང་། བསྐལ་པ་གྲངས་མེད་བཞུགས་སུ་གསོལ། མྱ་ངན་ལས་འདའ་བའི་མཛད་པ་བསྟན་པ་ཡིན་ན། གདུལ་བྱ་དེ་ཚོ་ད་མིག་ལོང་བ་ནང་བཞིན་ཆགས་འགྲོ་གི་རེད། འགྲོ་འདི་གདུང་བར་མི་འགོད་ཅིང་། མྱ་ངན་ལས་འདའ་བར་བཞེད་པའི་སངས་རྒྱས་ཚོ་ལ་ལག་པ་ཐལ་མོ་སྦྱར་ནས་ག་རེ་གསོལ་བ་བཏབ་དགོས་ཡོད་ཟེར་ན། འཇིག་རྟེན་གྱི་ཁམས་འདི་ཡི་འགྲོ་བ་དེ་བཅས་དེ་མིག་ལོང་བ་ནང་བཞིན། མ་རིག་པའི་གནས་ལ་ཡང་མི་འགོད་པའི་ཆེད་དུ། འགྲོ་འདི་གདུང་བར་མི་འགོད་ཅིང་། དེའི་ཆེད་དུ་ནི་བསྐལ་པ་གྲངས་མེད་པ་མྱ་ངན་ལས་མི་འདའ་བར་བཞུགས་རོགས་གྱིས་ཟེར་དུས་རེད། ད་བཞི་པ། དགེ་བ་བསྔོ་ཡ་དེ་ལ་ཡང་ནང་གསེས་ཀྱི་ས་བཅད་བཞི་རེད། སྤྱིར་བསྔོ་བ། ནད་པའི་དོན་དུ་བསྔོ་བ། བཀྲེས་སྐོམ་སེལ་བའི་དོན་དུ་བསྔོ་བ། འདོད་དགུ་འབྱུང་བའི་རྒྱུར་བསྔོ་བ། ད་སྤྱིར་བཏང་དགེ་བ་བསྔོ་ཡ་ཅིག་བྱས། ད་དགེ་བ་བསྔོ་ཡ་དེ་ཡང་བསོད་ནམས་གསོག་པའི་ཆ་རྐྱེན་ལ་ག་རེ་འགྲོ་བ་རེད་ཟེར་ན། བསྔོས་པའི་དགེ་བ་དེ་བྱས་ཏེ་ཁོང་ཁྲོ་མི་འབྱུང་བ་དང་། འབྲས་བུ་འབྱིན་པས་ཟད་པར་མི་འགྱུར་བ། འོ་འདི་འདྲ་ཆགས་དུས་སྐབས་ལ་དགེ་བ་ཁོ་ཞེ་པོ་ཅིག་ཡར་འཕེལ་ཞིང་སྲུང་བ་བྱེད་དགོས་རེད་བ། འོ་དེ་བྱེད་ཐུབ་དགེ་བ་བསྔོ་བ་དེ་རེད། ད་དེ་དང་པོ་དེ་སྤྱིར་བསྔོ་བ་བྱེད། གཉིས་པ་ནད་པའི་དོན་དུ་བསྔོ་བ་བྱེད། གསུམ་པ་བཀྲེས་སྐོམ་སེལ་བའི་དོན་དུ་བསྔོ་བ་བྱེད། དེ་ནས་བཞི་པ་འདོད་དགུ་འབྱུང་བའི་དོན་དུ་བསྔོ་བ་བྱེད། ནད་པ་དེ་མངོན་གྱུར་གྱི་སྡུག་བསྔལ་ཆེ་བ་ཅིག་གྲས་རེད་བ། འདོད་པའི་ཁམས་ལ་ཡ། བཀྲེས་སྐོམ་དེ་འདོད་པའི་ཁམས་ལ་གནས་པའི་གང་ཟག་དེ་ཚོའི་སྡུག་བསྔལ་གྱི་སྡུག་བསྔལ་གྱི་ནང་ནས་ཛ་དྲག་རེད་ཅིག་རེད། འོ་དེ་འདྲ་ཡིན་ཙང་དེ་དག་སེལ་བའི་ཆེད་དུ་ནད་པའི་དོན་དུ་བསྔོ་བ་གནང་ཡ་བྱེད། བཀྲེས་སྐོམ་སེལ་བའི་དོན་དུ་བསྔོ་བ་གནང་ཡ་བྱེད། དབུལ་ཕོངས་ལ་ཡང་འདོད་དགུ་འབྱུང་བའི་ཆེད་དུ་བསྔོ་བ་གནང་ཡ་གསུངས་བྱས། འདི་ལྟར་འདི་དག་ཀུན་བྱས་ཏེ། དགེ་བ་བདག་གིས་བསགས་པ་གང་། འདི་ལྟར་གོང་དུ་མཆོད་པ་འབུལ་བ་དང་། ཕྱག་འཚལ་བ་དང་། སྐྱབས་སུ་འགྲོ་བ་དང་། སྡིག་པ་བཤགས་པ། ད་ལྟ་གོང་དུ་གསུངས་ཟིན་པ་བཅས་དེ་རེད་བ། འདི་དག་ཀུན་བྱས་ཏེ་དེ་རྣམས་བཅས་ཏེ་བསྡུས་པ་རེད། དགེ་བ་དག་གང་བསགས་པ། དེ་ལ་བརྟེན་ནས་དགེ་བ་གང་དང་གང་ངས་བསགས་པ་དེ་ད་བསྔོ་བ་བྱེད་ཀྱི་ཡིན་གསུངས་པ་རེད། དེ་དག་དེ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་སེལ་བར་ཤོག། མཆོད་པ་ཕུལ་བ། ཕྱག་འཚལ་བ། སྐྱབས་སུ་འགྲོ་བ། སྡིག་པ་བཤགས་པ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ། གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བ། འོ་དེ་བཅས་ཚང་མ་ལ་ད་དེའི་སྔོན་དུ་གསུངས་པ་ཅིག་རེད་པ། བྱས་ཙང་དེ་ལྟར་འདི་དག་ཀུན་བྱས་ཏེ། ཀུན་གྱི་ནང་ལ་ག་རེ་ག་རེ་ཡོད་རེད་ཟེར་ན། འདི་དག་གི་ནང་ལ་ག་རེ་ག་རེ་ཡོད་རེད་ཟེར་ན། ཕྱག་འཚལ་བ་དེ་ཡོད་རེད། འདི་མཆོད་པ་འབུལ་བ་དང་པོར་མཆོད་པ་འབུལ་བ་དེ་ཡོད་རེད། ཕྱག་འཚལ་བ་དེ་ཡོད་རེད། དེ་ནས་སྐྱབས་སུ་འགྲོ་བ་དེ་ཡོད་རེད། དེ་ནས་སྡིག་པ་བཤགས་པ་དེ་ཡོད་རེད། དེ་ནས་དགེ་བ་ལ་རྗེས་སུ་ཡི་རང་བ་དེ་ཡོད་རེད། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་དེ་ཡོད་རེད། ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་འདེབས་པ་དེ་ཡོད་རེད། དེ་དག་ལས་བྱུང་བའི་དགེ་བ། སྒྲུབ་པ་པོ་བདག་གིས་གང་དང་གང་བསགས་པ་དེ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད། ད་སེམས་ཅན་ཐམས་ཅད་སངས་རྒྱས་པའི་ཆེད་དུ་བསྔོ་བ་རེད་ཅི་རེད། སེམས་ཅན་ཐམས་ཅད་ཟེར་དུས་སྐབས་ལ་བསྔོ་ཡུལ་གྱི་སེམས་ཅན་ལ་ཡང་རིས་སུ་མ་ཆད་པ། སེམས་ཅན་ཚད་མེད་པ་ཙམ་ལ་བསྔོ་གི་ཡོད་མ་རེད། སེམས་ཅན་ཐམས་ཅད་ལ་བསྔོ་གི་ཡོད་རེད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བྱེ་བྲག་པ་ཅིག་སེལ་ཡ་ལ་བསྔོ་ཡོད་མ་རེད། སྡུག་བསྔལ་ཐམས་ཅད་སེལ་བའི་ཆེད་དུ་བསྔོས་པ་རེད། དེ་ཡི་སྤྱི་ཡོངས་ཀྱི་བསྔོ་བ་འདི་བྱས། ད་དེའི་ནང་ནས་དམིགས་ཀྱིས་བསལ་བའི་སྡུག་བསྔལ་ཅན་དེ་ཚོ་ལ་ཡང་ཐ་དད་དུ་བསྔོ་དུས་སྐབས་ལ། ད་ནང་གསེས་ཀྱི་ས་བཅད་གཉིས་པ་ནད་པའི་དོན་དུ་བསྔོ་བ་དེ་རེད། འགྲོ་བ་ནད་པ་ཇི་སྲིད་དུ། ནད་སོས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དག་དང་། དེ་ཡི་ནད་གཡོག་བྱེད་པར་ཤོག། ད་ནད་པའི་ཚུལ་ག་འདྲས་སུ་བསྔོ་བ་རེད་ཟེར་ན། འགྲོ་བ་ནད་པ་གང་ཡོད་པ་དེ་དག་ཐམས་ཅད་ཇི་སྲིད་ཀྱི་བར་དུ། ནམ་ཞིག་གི་བར་དུ། ནད་སོས་ནས་བདེ་ཐང་མ་ཆགས་ཀྱི་བར་ལ་ཡང་རང་ཉིད་སྨན་དུ་འགྱུར་བར་ཤོག། རང་ཉིད་སྨན་པར་འགྱུར་བར་ཤོག། རང་ཉིད་ནད་གཡོག་ཏུ་འགྱུར་བར་ཤོག་ཟེར་ནས། སྨན་དང་སྨན་པ་དང་ནད་གཡོག་གསུམ་ཀའི་བྱ་བ་བྱེད་པའི་ཆེད་དུ་བསྔོ་ཡ་དེ་རེད། འོ་འདུག་སེ། ད་གསུམ་པ། བཀྲེས་སྐོམ་སེལ་བའི་ཆེད་དུ། ད་ནད་ཀྱི་རྗེས་ལ་དཀའ་ངལ་ཆེ་ཤོས་ར་བ་དེ། གྲོད་ཁོག་ལྟོགས་ཡ་དང་ཁ་སྐོམ་ཡ་དེ་རེད། ཟས་དང་སྐོམ་གྱི་ཆར་ཕབ་སྟེ། བཀྲེས་དང་སྐོམ་པའི་གནོད་པ་སེལ། མུ་གེའི་བསྐལ་པ་བར་མའི་ཚེ། བདག་ནི་ཟས་དང་སྐོམ་དུ་གྱུར། མུ་གེའི་བསྐལ་པ་བར་མའི་ཟེར་ཡ་དེ་ད་སྙིགས་མ་ལྔ་བདོ་བའི་དུས་ལ་ཡ། མུ་གེའི་བསྐལ་པ་ཟེར་ཡ་ཅིག་གསུང་གི་ཡོད་རེད་པ། དཔེར་ན་མཚོན་གྱི་བསྐལ་པ་ལབ་པ་ཡིན་ན། དམག་འཁྲུག་གི་འཇིགས་པ་ལ་སོགས་མཚོན་གྱི་བསྐལ་པ། ཕྱི་ལོ་བརྒྱ་ཕྲག་20་པ་དང་21་པ། ད་ལྟའི་གནས་སྐབས་ཚོ་གང་ལ་མཚོན་གྱི་བསྐལ་པའི་བཟོ་འདྲ་ཆགས་ཡོད་རེད། ག་དུས་ཡིན་ནའི་དམག་འཁྲུག་ལ་སོགས་ཡོད་ཡོད་པར་བྱེད་རེད་པ། ད་ནང་བཞིན་མུ་གེའི་བསྐལ་པ་དེ་ག་ས་ག་ལ་ཡོང་གི་ཡོད་རེད། འཛམ་གླིང་གསུམ་པ་ཟེར་ཡ་དེ་ནང་ལ་ཡང་ཟས་གོས་ཀྱིས་མ་འདང་བ་བྱས་ནས། ཟད་འགྲོས་མ་འདང་བ་བྱས་ནས། ལྷག་པར་དུ་ཕྲུ་གུ་ན་གཞོན་དེ་བྱས་ཏེ་བཅུད་ལྡན་གྱི་ཟས་ཀྱིས་མ་འདང་བ་བྱས་ནས་གཟུགས་པོ་འཚར་ལོངས་མ་བྱུང་བ་དང་ཚེ་མ་བརྟན་པ་དེ་འདྲ་ད་ཞེ་པོ་ཅིག་ཡོང་གི་ཡོད་པ་བཤད་ཀྱི་འདུག། འོ་དེ་ཚོའི་ཆེད་དུ་མུ་གེའི་བསྐལ་པ་བར་མའི་ཚེ། བདག་ནི་ཟས་དང་སྐོམ་དུ་གྱུར། ངས་གོང་དུ་སྨོས་པའི་དགེ་བ་དེ་དག་ལ་བརྟེན་ནས་ང་དེ་ཚོའི་དོན་དག་ལ་ཟས་དགོས་མཁན་ལ་ཟས་ཀྱི་ངོ་བོ་ལ་འགྱུར་བར་ཤོག། སྐོམ་དགོས་མཁན་ལ་སྐོམ་གྱི་ངོ་བོ་ལ་འགྱུར་བར་ཤོག། ང་ཚོ་ཚེ་བདག་ནི་ཟས་དང་སྐོམ་དུ་གྱུར། ད་དབུལ་ཕོངས་ལ་ཡང་བཞི་པ་དེ་རེད། འདོད་དགུ་འབྱུང་བའི་ཆེད་དུ་བསྔོ་བ་ནི། སེམས་ཅན་ཕོངས་ཤིང་དབུལ་བ་ལ། བདག་ནི་མི་ཟད་གཏེར་གྱུར་ཏེ། མཁོ་དགུའི་ཡོ་བྱད་སྣ་ཚོགས་སུ། མདུན་ན་ཉེ་བར་གནས་གྱུར་ཅིག། ད་དབུལ་ཕོངས་ཀྱི་སེམས་ཅན་དེ་བྱས་ལ་ཡང་མི་ཟད་པའི་གཏེར། གཏེར་ཟེར་ཡ་དེ་དངོས་གནས་ཁོའི་ཚིག་ཁོ་རང་གི་གོ་དོན་རབ་བྱས་པ་ཡིན་ན། རྫོགས་ཡ་མེད་པར་ཕྱིར་ཟེར་བ་རེད། ཡིན་ནའི་དེ་རིང་སང་ཉིན་རྫོགས་ཡ་མེད་པའི་གཏེར་དེ་དཀོན་པོ་རེད་བ། གཏེར་ཟེར་ག་ལ་ད་ཅི་སྦས་བཞག་པ་བཏོན་ཡ་ཡོད་པ་རེད་ཅེས་གོ་དེ་འོག་ནས་ས་འོག་ནས་ཐོན་ཡ་བཟོ་རེད་ཅེས། བདག་ནི་མི་ཟད་གཏེར་གྱུར་ཏེ། དབུལ་ཞིང་ཕོངས་པའི་སེམས་ཅན་དེ་ཚོའི་ཆེད་དུ་རང་ཉིད་མི་ཟད་པའི་གཏེར་དུ་གྱུར་ནས། ཡོ་བྱད་མཁོ་དགུ་སྣ་ཚོགས་པ། ཡོ་བྱད་རྐྱང་པ་མ་གསུངས་པ་བྱས། ཡོ་བྱད་མཁོ་དགུ་ཟེར་ནས་གསུངས་འདུག་ང་མཁོ་བ། དེ་རིང་སང་ཉིན་མཁོ་བ་དང་མི་མཁོ་བའི་དབྱེ་བ་ཕྱེ་ཡ་དེ་ཁག་པོ་ཞེ་དྲག་རེད། མི་སུ་དང་སུ་ཡིན་ན་ཡང་རང་གི་དགོས་མཁོ་དང་བསྟུན་པའི་མི་ཚེ་གཅིག་བསྐྱལ་བ་ཡིན་ན། དེ་ལོག་འཚོ་དང་མ་འདྲེས་པ་བྱས། འཚོ་ཡག་པོ་ཞིག་བྱེད་ཡག་གི། ད་མཁོ་བ་ཟེར་དུས་སྐབས་ལ། ལུས་འཚོ་བའི་ཆེད་དུ་ཁ་ལག་ཟ་ཡག་དེ་ངེས་པར་དུ་དགོས་ཀྱི་རེད། དེ་ཡང་བཅུད་དང་ལྡན་པ་ཅིག་ལུས་ལ་འཕྲོད་པ་ཅིག་དུག་སློག་ངེས་པར་དུ་དགོས་ཀྱི་རེད། དེ་ནས་ཁང་པ་དང་གདན་དང་ཉལ་ཆས་དེ་ཚོ་ངེས་པར་དུ་དགོས་ཡག་ཅིག་རེད། ན་བ་ཡིན་ན་སྨན་དེ་ཚོ་ངེས་པར་དགོས་ཡག་ཅིག་རེད། ཟས་དང་གོས་དང་གནས་མལ་དང་ན་བའི་གསོས་སྨན་ཟེར་བྱས་ནས་ད་དེ་ཚོ་མཁོ་བའི་ཅ་ལག་དེ་རེད། ད་དེ་མིན་པའི་ལྷག་མ་བྱས་ཏེ། སྲོག་འཚོ་བ་ལ་ཡང་ཡིན་གཅིག་མིན་གཅིག་མི་དགོས་མཁན་མེད་ནའང་འགྲིག་པ་བྱས་ཏེ་མཁོ་བ་གང་ཡང་མ་རེད། བྱས་ཙང་མཁོ་བ་ལ་ལོངས་སྤྱོད་པ་ཡིན་ན་ལོངས་སྤྱོད་པ་ཟེར་ལབ་པ་རེད། མི་མཁོ་བཞིན་དུ་ལོངས་སྤྱད་པ་ཡིན་ན་བག་མེད་ལོངས་སྤྱོད་ཟེར་ལབ་པ་རེད། ད་ད་ལྟ་ང་རང་ཚོའི་དུས་རབས་དེ་ག་འདྲ་ཅིག་ལ་བསྡད་ཡོད་རེད་ཟེར་ན། བག་མེད་ལོངས་སྤྱོད་ཀྱི་དུས་རབས་ཅིག་ལ་བསྡད་ཡོད་རེད། སྔས་མ་ཡིན་ན་སྲོལ་རྒྱུན་གྱི་སྤྱི་ཚོགས་ཀྱི་ནང་ལ་ཨུ་པ་ཡོ་ག་ཟེར། ཨུ་པ་ཡོ་ག་ཟེར་དུས་སྐབས་ལ་ལོངས་སུ་སྤྱོད་པ། ཉེ་བར་ལོངས་སུ་སྤྱོད་པ། ཨིན་ཇི་སྐད་ལ་བྱས་ན་ཡུ་ཟ། ང་རང་ཚོ་ཡུ་ཟར་རེད། དངོས་གནས་བྱས་ན། ད་དེ་རིང་སང་ཉིན་ང་ཚོ་ཡུ་ཟར་མ་རེད། རྩ་མེད་བཏང་མཁན་རང་རེད། ཨུ་པ་བོ་ག་བྱེད་མཁན། བག་མེད་ལོངས་སྤྱོད་བྱེད་མཁན། ཀོན་སུ་མར། ཀོན་སུ་མར་ཟེར་དུས་སྐབས་ལ། དགོས་དང་མ་དགོས་གང་ག་ལོག་པའི་ཆ་ཚང་རྩ་མེད་ལ་མེ་སྤྲད་པ་ནང་བཞིན་རྩ་མེད་བཏང་ཡ་དེ་འདྲ་ཅིག་ལ་ཡ་ཀོན་སུ་མར། འདི་དང་འདི་ལ་ཡ་མཁོ་དགུ་ཟེར། མཁོ་བ་དེ་གལ་ཆེན་པོ་རེད། ཡོ་བྱད་མཁོ་དགུ་སྣ་ཚོགས་སུ། མདུན་ན་ཉེ་བར་གནས་གྱུར་ཅིག་དེ་ཡི་འབད་རྩོལ་བྱས་མ་དགོས་པར་ལས་སླ་པོ་བྱས་ནས་གང་ཟག་ཚོའི་མདུན་ལ་གནས་པར་བྱོས་ཤིག། དེ་རིང་སང་ཉིན་སེམས་ཅན་ཕོངས་ཤིང་དབུལ་བ་ལ། བདག་ནི་མི་ཟད་གཏེར་གྱུར་ཏེ་ཟེར་ཏེ་སྨོན་ལམ་རྒྱག་ཡ་དེ་དང་མཉམ་དུ་ལ། དབུལ་ཞིང་ཕོངས་པའི་སེམས་ཅན་དེ་ཚོ་ལ་ཡང་མཁོ་བའི་དངོས་པོ་ག་རེ་ཡིན་པ་དེ་ཤེས་ཐུབ་ཡག་གི་ཤེས་རབ་སྤྲད་ཡ་དང་། ད་ག་ནང་བཞིན་མཁོ་བའི་དངོས་པོ་ག་རེ་ཡིན་པ་དེ་གཞན་ལ་རག་མ་ལས་པ་རང་གིས་བེད་སྤྱོད་བྱེད་ཐུབ་ཡ། རང་གིས་བཟོ་ཐུབ་ཡ། མཐུན་རྐྱེན་བཟོ་ཐུབ་ཡ། འོ་དེ་འདྲས་བྱུང་པ་ཡིན་ན་བྱང་ཆུབ་སེམས་དཔའི་སྤྱོད་པ་ཡག་ཤོས་ཆགས་ཀྱི་རེད་བསམ་འདུག། རང་དབང་གིས་ལོངས་སྤྱོད་འཛོམས་པ་བཟོ་ཡ་དང་། ཕྱི་ལོགས་ནས་རོགས་རམ་བྱས་ནས་ལོངས་སྤྱོད་འཛོམས་པ་བཟོ་ཡ་གཉིས་པོ་དེ་ལས་ཁྱད་པར་ཅིག་ཡོད་རེད་བ། འདུག་སེ་ད་ནི་ལྔ་པ་དེ། ད་དེ་འདོད་དགུ་འབྱུང་བའི་ལོངས་སྤྱོད། འདོད་དགུ་འབྱུང་བ་ལ་བསྔོ་བ་དེ་འགྲུབ་པ་བྱེད། ད་ལྔ་པ་སྦྱིན་པའི་ཕར་ཕྱིན་ཉམས་སུ་ལེན་པའི་ཡན་ལག། སྔོན་དུ་ལུས་ལོངས་སྤྱོད་དགེ་རྩ་གཏོང་བའི་སེམས་སྦྱང་བ། ད་དེ་ལས་ནང་གསེས་ཀྱི་ས་བཅད་གསུམ་རེད། ལུས་ལོངས་སྤྱོད་དགེ་རྩ་གཏོང་བའི་བསམ་པ་སྦྱང་བ་དང་པོ་དེ་བྱེད། དགེ་བ་ཆུད་མི་ཟ་བའི་རྒྱུ་རུ་བསྔོ་བ་དང་། ལོངས་སྤྱོད་པའི་རྒྱུ་རུ་བསྔོ་བ། དེ་གསུམ་བྱེད། ནང་གསེས་ས་བཅད་གསུམ། འདི་ཚོ་གོ་རྒྱུ་ཆེན་པོ་ཞེ་དྲག་རེད། ས་བཅད་ཁོ་རང་གི་དོན་དག་དེ་ཡག་པོ་ཞིག་ཟིན་པ་ཡིན་ན། ད་དང་པོ་ལུས་ལོངས་སྤྱོད་དགེ་རྩ། ལུས་ལོངས་སྤྱོད་དགེ་རྩ་དེ་བྱས་ཏེ་གཏོང་བའི་བསམ་པ་དེ་མ་སྦྱངས་པ་ཡིན་ན། བྱང་ཆུབ་ཀྱི་སེམས་སྐྱེས་ཚར་བ་ཡིན་ན་ཡང་། སྦྱིན་པའི་ཕར་ཕྱིན་ཉམས་ལེན་བྱེད་དུས་སྐབས་ལ་ལམ་སང་ལས་སླ་པོ་ཅིག་ཡོད་མ་རེད། དེ་གཏོང་བའི་བསམ་པ་དེ་སྦྱང་དགོས་ཀྱི་ཡོད་རེད། ད་དང་པོ་ལུས་ལོངས་སྤྱོད་དགེ་རྩ་གཏོང་བའི་བསམ་པ་སྦྱངས་པ་ལས་ནང་གསེས་ཀྱི་ས་བཅད་གསུམ་རེད། ལུས་ལོངས་སྤྱོད་དགེ་རྩ་བཅས་པ་བཏང་བའི་ཚུལ། ངེས་པར་དུ་བཏང་རིགས་པའི་རྒྱུ་མཚན། བཏང་ནས་ཇི་ལྟར་སྒྲུབ་པའི་ཚུལ། དང་པོ་དེ་གཏོང་བའི་ཚུལ་ག་འདྲས་རེད། གཉིས་པ་དེ་བཏང་རིགས་པའི་རྒྱུ་མཚན་ག་རེ་རེད། གསུམ་པ་དེ་བཏང་བའི་རྗེས་ལ་ཡ་བཏང་ནས་ནི་ག་འདྲས་སྒྲུབ་པ་ཉམས་ལེན་ག་འདྲས་བྱེད་དགོས་རེད། དེ་གསུམ་དེ་རེད། ད་དེ་དང་པོ་དེ་གཏོང་བའི་ཚུལ་དེ་རེད། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏང་བར་བྱ། ལུས་དང་ཟེར་དུས་ག་ལ། རང་གི་ལུས། ཤ་ཁྲག་གི་ཕུང་པོ་ལྔ་ལས་གྲུབ་པའི་ལུས། ང་ཚོ་གཟུགས་པོ་དེ་ལ་ལུས་ཟེར་བ་རེད། ལོངས་སྤྱོད་ཟེར་ཡ་དེ་ན། ཟ་ཡ་འཐུང་ཡ་ཡོང་སྲིད་ཀྱི་རེད། དངུལ་ཡོང་སྲིད་ཀྱི་རེད། ཅ་ལག་ཡོང་སྲིད་ཀྱི་རེད། ད་ལོངས་སྤྱོད་ཞེས་པ་དེ། བེད་སྤྱོད་བཏང་ཡག་གི་དངོས་པོ་ག་འདྲས་ཕྱིན་པ་ཡིན་ནའི། ད་བེད་སྤྱོད་བཏང་ཡག་དངོས་པོ་ག་འདྲས་ཕྱིན་པ་ཡིན་ནའི་ཟེར་དུས་སྐབས་ལ། དེ་རིང་སང་ཉིན་སྤྱི་ཚོགས་ཀྱི་ནང་ལ། དེ་ནང་ནས་གསུམ་དེ་གལ་ཆེ་ཤོས་བརྩི་དགོས་རེད་བ། ཟས་གོས་གནས་མལ། ཟས་ཟེར་དུས་ཟ་ཡག་དེ་བྱས། གོས་ཟེར་དུས་དུག་ལོག་བྱས། གནས་མལ་ཟེར་དུས་སྐབས་ལ་ཁང་པ་དང་། ཨ་ནི་ཉལ་ཆས་ལ་སོགས་པ་གོ་ཡི་རྒྱུ་དེ་བྱས། འོ་འདུག་སེ་བྱས་ནས། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད་ཀྱང་། ད་དགེ་བ་དེ་ལས་འདས་པའི་དགེ་བ་དེ་ཚོ་མང་ཆེ་བ་ང་རང་ཚོའི་འབྲས་བུ་ལ་ལོངས་སྤྱད་ཚར་ཡོད་ཀྱི་རེད། ད་ལྟའི་དགེ་བ་ནི་རླབས་ཆེན་པོ་གང་ཡང་ཡོད་མ་རེད། ད་མ་འོངས་པའི་དགེ་བ་དེ་ད་ང་ཚོས་བསམ་བློ་བཞག་ས་ཡོད་ན་མེད་ན་རབ་དེ་རེད། བྱས་ཙང་དུས་གསུམ་དགེ་བ་ཐམས་ཅད་ཀྱང་། གསོག་ཟིན་པ་དང་བསགས་བཞིན་པ་དང་གསོག་པར་འགྱུར་བའི་དགེ་བའི་རྩ་བ་ཐམས་ཅད། དགེ་བའི་དངོས་པོ་ཐམས་ཅད། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ད་སེམས་ཅན་ཀུན་གྱི་དོན། ད་གོང་དུ་ཞུས་པ་ནང་བཞིན། བཀྲེས་པ་ལ་ཟས། སྐོམ་པ་ལ་ཆུ། ནད་པ་ལ་སྨན། དབུལ་ཕོངས་ལ་དཔལ་འབྱོར་ལ་སོགས་པ། རྨུགས་པ་ཅན་ལ་ཡང་ཤེས་ཡོན་ཤེས་རབ། ང་རྒྱལ་ཅན་ལ་ཡང་དུལ་བའི་སེམས། ཚུལ་ཁྲིམས་འཆལ་བ་ལ་ཚུལ་ཁྲིམས། འོ་དེ་འདྲས་བྱས་ད་ཕྱོགས་ཐམས་ཅད་ནས་བསམ་བློ་བཏང་ཡ་རེད་བ། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏང་བར་བྱ། ཕངས་པ་མེད་པར་གཏང་བར་བྱ། ཟེར་ཡ་དེ། ཚིག་དེ་གལ་ཆེན་པོ་རེད། སྦྱིན་པ་མ་བཏང་བའི་སྔོན་ལ་ཐེ་ཚོམ་བྱུང་བ་ཡིན་ན་ཐེ་ཚོམ་ཟ་དགོས་རེད་པ། ད་དེ་ངས་འདི་སྤྲད་ཐུབ་ཡོང་སྤྲད་ཐུབ་མི་ཡོང་། སྤྲད་དགོས་ཡིན་ན་སྤྲད་དགོས། མི་སྤྲད་དགོས་ཡིན་ན་བསམ། དྲན་པ་དེ། སེར་སྣའི་ཆར་གཏོགས་ཀྱི་ཉོན་མོངས་རེད། ཡང་བཏང་ཚར་ནས་ད་དེ་སྤྲད་རྒྱུ་མེད་པས་ནས་སྤྲད་ཤག་བསམ་པ་དེ་འདྲས་བྱས་པས་ན། འགྱོད་པའི་ཆར་གཏོགས་ཀྱི་ཉོན་མོངས་པ་རེད། དེ་འདྲ་ཡིན་ཙང་མ་བཏང་གི་སྔོན་ལ་སེར་སྣ་མེད་པ་དང་། བཏང་བའི་རྗེས་ལ་འགྱོད་པ་མེད་པ། དེ་ལྟ་བུ་ཞིག་ལ་ཕངས་པ་མེད་པ། ལེགས་སྦྱར་གྱི་སྐད་ལ་ལྟོས་པ་མེད་པ་ཟེར་ཏེ། ཚིག་དེ་ཁ་ཐུག་ལ་ཡོད་ཡ་དེ་ལྟོས་པ་མེད་པ་ཟེར། ནི་ར་པེག་ཟེར་ཡ་དེ་བེད་སྤྱོད་བྱེད་ཀྱི་འདུག་ཨ། འོ་འདུག་སེ་ལྟོས་པ་མེད་པ་བཏང་བར་བྱ་ཟེར། ལྟོས་པ་མེད་པ་ཟེར་ཡ་དེ་ལ། འགྲེལ་བཤད་གནང་མཁན་ཚོས་འགྲེལ་བ་རྒྱག་སྟངས་མི་འདྲ་བ་གཉིས་རེད། ལན་ལ་ལྟོས་པ་མེད་པ། སྦྱིན་པ་བཏང་བའི་སྐབས་ལ་ཡ། བྱང་ཆུབ་སེམས་དཔའི་སྦྱིན་པ་ལ་ཡ། ལན་དང་རྣམ་སྨིན་ལ་མི་རེ་བ་ཟེར་ཡ་ཅིག་ཡོང་གི་འདུག་ཨང་། བྱས་ཙང་ལན་དང་རྣམ་སྨིན་ལ་མི་རེ་བ་ཟེར་ཡ་དེ་ཕངས་པ་མེད་པ་དེའི་ནང་ལ། དོན་དག་དེའི་ནང་ལ་གོ་དོན་དེ་འདོད་དགོས་ཡ་ཡོད་རེད། ངས་ཕར་ཅིག་སྤྲད་ན་ཚུར་ཅིག་ཡོང་གི་རེད་བསམ་པའི་ལན་ལ་རེ་བ་དང་། སྦྱིན་པ་བཏང་ན་སྐྱེ་བ་ཕྱི་མ་ལ་ལོངས་སྤྱོད་ཆེན་པོ་ཡོང་གི་རེད་བསམ་པའི་རྣམ་སྨིན་ལ་རེ་བ། འོ་དེ་འདྲའི་གི་རེ་བ་བྱས་ནས་བཏང་པ་ཡིན་ན། སྦྱིན་པ་དེ་ཡང་དག་པའི་སྦྱིན་པ་ཞིག་ཆགས་དགོས་པ་མ་རེད། ཕངས་པ་མེད་ཞེས་པའི་ཕངས་པ་མེད་ཚུལ་དེའི་ནང་ལ་ལན་དང་རྣམ་སྨིན་ལ་མི་རེ་བ་དང་། ལན་ལ་ལྟོས་པ་མེད་པ། རྣམ་སྨིན་ལ་ལྟོས་པ་མེད་པ་འོ་འདུག་དགེ་བ་སེམས་ཅན་ཐམས་ཅད་ཀྱི་གནས་སྐབས་དང་མཐར་ཐུག་གི་དོན་སྒྲུབ་པའི། གནས་སྐབས་ཚེ་འདི་དང་ཕྱི་མ་མངོན་མཐོ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ན་འདུག་ཟེར། ད་དེའི་ནང་གསེས་ཀྱི་ས་བཅད་གཉིས་པ། ངེས་པར་བཏང་རིགས་པའི་རྒྱུ་མཚན་དེ་རེད། ལུས་དང་ལོངས་སྤྱོད་དགེ་རྩ་བཅས་པ་ སེམས་ཅན་ལ་བཏང་རིགས་པ་ལ་ཡ། རྒྱུ་མཚན་ག་རེ་ཡོད་རེད་ཟེར་ན། དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས། ཐམས་ཅད་ལ་ཆགས་པ་སྤངས་ཤིང་བཏང་བས་མྱང་འདས་ཐོབ་པ་དང་། སེམས་ཅན་སྦྱིན་པའི་གཞི་མཆོག་ཡིན་པས་དེ་ལ་གཏོང་རིགས་པའོ། ལུས་དང་ལོངས་སྤྱོད་དགེ་རྩ་བཅས་པ་ཆགས་པ་མེད་པར་བཏང་བ་ཡིན་ན། འབྲས་བུ་མྱ་ངན་ལས་འདས་པ་ཐོབ་ཡ་ཡིན་ཙང་། དེའི་རྒྱུ་མཚན་གཅིག་བྱས། སེམས་ཅན་དེ་བྱས་ཏེ། སྦྱིན་པའི་ཡུལ་གྱི་ནང་ནས། སྦྱིན་པའི་ཞིང་གི་ནང་ནས་སྦྱིན་པའི་ཞིང་མཆོག་ཡིན་པའི་རྒྱུ་མཚན་གྱིས་བཏང་རིགས་པ་གཅིག་བྱས། འོ་འདུག་བྱས་ནས་དེ་ལ་རྒྱུ་མཚན་གཉིས་བཀོད་གནང་བ་རེད། ཐམས་ཅད་ལ་ཆགས་པ་མེད་པར་བཏང་ཞིང་མྱང་འདས་ཐོབ་པ་ཟེར་ཏེ་ས་བཅད་དང་པོ་དེ། ཐམས་ཅད་ལ་ཆགས་པ་མེད་པར་སྤངས་ཤིང་བཏང་བས་མྱང་འདས་ཐོབ་པ། ཐམས་ཅད་བཏང་བས་མྱ་ངན་འདའ། བདག་བློ་མྱ་ངན་འདས་པར་འགྲུབ། ལུས་དང་ལོངས་སྤྱོད་དང་དགེ་བའི་རྩ་བ་ཐམས་ཅད་གཞན་གྱི་དོན་དག་ལ་བཏང་འོས་པའི་བཏང་རིགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ཚོ་ཐམས་ཅད་བཏང་པ་ཡིན་ན་རང་ཉིད་མྱ་ངན་ལས་འདས་པའི་གོ་འཕང་། མི་གནས་པའི་མྱང་འདས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད། ད་ལྟ་ང་རང་ཚོ་བྱང་ཆུབ་སེམས་དཔའ་བྱས་ཏེ། བསྒྲུབ་བྱ་ག་རེ་རེད་ཟེར་ན། བསྒྲུབ་བྱ་ཆོས་ཀྱི་སྐུ་དེ་རེད་བ། སངས་རྒྱས་ཀྱི་མྱ་ངན་ལས་འདས་པ་དེ་རེད་བ། དེ་ཡིན་ཙང་བསྒྲུབ་བྱ་དེ་སྒྲུབ་ཡ་ལ་ཡ། ཐམས་ཅད་བཏང་བས་མྱ་ངན་འདའ། རང་བློ་མྱ་ངན་འདའ་བ། བདག་བློ་མྱ་ངན་འདའ་བ་སྒྲུབ། མྱ་ངན་འདས་པ་སྒྲུབ། གཞན་དོན་དུ་རྫོགས་བྱང་ལ་དམིགས་ནས། བྱང་ཆུབ་ཀྱི་འདུན་པ་དང་མཉམ་དུ་འགྲོ་མཁན་དེའི་དམིགས་ཡུལ་དེ་ག་རེ་རེད་ཟེར་ན། མྱང་འདས་ལ་ཐོབ་ཡ་དེ་རེད། འོ་དེ་ལ་ཡ་ནི་བཏང་ཡ་དེ་ཆོག་གི་རེད། ད་གཉིས་པ་སེམས་ཅན་གྱི་ཞིང་མཆོག་ཡིན་པས་དེ་ལ་བཏང་རིགས་པ་དེ་ག་འདྲས་སེ་འགྲུབ་པ་རེད་ཟེར་ན། ཐམས་ཅད་གཏོང་བར་ཁྱབ་ཅེས་ལ་སེམས་ཅན་རྣམས་ལ་བཏང་བ་ཆོག་ཐམས་ཅད་གཏོང་བར་ཁྱབ་ཅེས་པ་དེ་གཏོང་བ་འདྲ་བ་ལ། སེམས་ཅན་རྣམས་བཏང་བ་མཆོག་ཡིན་ཏེ་སངས་རྒྱས་ཐོབ་པའི་ཕྱིར་རོ། དེ་སྟབས་བདེ་པོ་གསུངས་འདུག་ཨང་། ཐམས་ཅད་གཏོང་བར་ཁྱབ་ཅེས་ལ་ཟེར་ཏེ། ཚིག་དེ་གཏིང་ཚིག་གི་བཟོ་འདྲ་ཅིག་རེད། ད་ཟུར་ཟ་གི་ཚིག་འདྲ་ཅིག་རེད། ཁྱེད་རང་གིས་བཏང་འདོད་ནའི་འདྲ་མ་འདོད་ནའི་འདྲ། གང་ལྟར་ཤི་འགྲོ་དུས་སྐབས་ལ་ཚང་མ་ལྷག་འགྲོ་གི་རེད་པ། ཐམས་ཅད་གཏོང་བར་ཁྱབ་ཅེས་ལ། དེ་ལས་ད་ལྟ་ཁྱེད་རང་གསོན་པའི་སྐབས་ལ་རང་དབང་ཡོད་དུས་ནས་སེམས་ཅན་རྣམས་ལ་བཏང་བ་དེ་ཡག་ག་མ་རེད་པས། སེམས་ཅན་རྣམས་ལ་བཏང་བ་མཆོག་ཏུ་མ་རེད་པས། འོ་འདུག་སེ་ཐམས་ཅད་གཏོང་བར་ཁྱབ་ཅེས་ལ། གང་ལྟར་ལུས་དང་ལོངས་སྤྱོད་ད་དགེ་རྩ་གནས་ཚུལ་ལོགས་ཀ་རེད་མ་གཏོགས་ལུས་དང་ལོངས་སྤྱོད་དེ་བྱས་ཏེ། མ་བཏང་ནས་རྒྱུན་རིང་པོ་ཅིག་གི་བར་དུ་བདག་ཏུ་བཟུང་ཡ་གང་ཡང་ཡོད་མ་རེད་པ། ད་ལོ་མ་བཏང་ནས་དུས་སང་ཤོར་འགྲོ་གི་རེད། དུས་སང་མ་བཏང་ནས་ཞེ་པོ་ཤོར་འགྲོ་གི་རེད། གང་ལྟར་ཤི་བའི་ཉིན་མོ་དེ་ལུས་དང་ལོངས་སྤྱོད་ཡོངས་སུ་རྫོགས་པ་དེ་བཞག་ནས་འགྲོ་ཡ་རེད་པ། འོ་དེ་ཡིན་དུས་ག་ལ་ཐམས་ཅད་བཏང་བར་ཁྱབ་ཅེས་ལ་སེམས་ཅན་རྣམས་ལ་བཏང་བ་མཆོག་སེམས་ཅན་རྣམས་ལ་བཏང་ན་སེམས་ཅན་ཚོ་ཅིག་ཕན་འགྲོ་གི་རེད་པ། འདུག་སེ། ད་རྩ་བའི་ས་བཅད་གསུམ་པ། ནང་གསེས་ཀྱི་ས་བཅད་གསུམ་པ། བཏང་ནས་ཇི་ལྟར་སྒྲུབ་པའི་ཚུལ་དེ་ལ་ནང་གསེས་ཀྱི་ས་བཅད་གསུམ། དེང་ཕྱིན་ཆད་རང་གི་ལུས་ལ་རང་དབང་ཡོད་པའི་བློ་དོར་བ་དང་། དེའི་དོན་རྒྱས་པར་བཤད་པ་དང་། རིགས་པའི་ལས་ལ་སྦྱར་བ་དེ་གསུམ་བཅས་རེད། ལུས་དང་ལོངས་སྤྱོད་དགེ་རྩ་བཅས་པ་བཏང་ཚར་དུས་སྐབས་ལ་ཡ། ད་ངའི་ལུས་འདི་ང་རང་གི་ཡིན་བསམ་པའི་རང་དབང་ཡོད་པའི་བློ་དེ་དོར་དགོས་པ་རེད། དེ་དོར་བའི་ཚུལ་དེ་ཡང་བསྐྱར་རྒྱས་བཤད་ཅིག་གནང་དགོས་པ་རེད། ད་འོས་པའི་ལས་ལ་རིགས་པའི་ལས་ཟེར་ཏེ་འོས་པའི་ལས་ལ་ག་འདྲ་སྦྱར་དགོས་ཀྱི་རེད། འོ་འདུག་སེ་རེད། དེ་གསུམ་བྱས། ད་དེ་རིང་ནས་བཟུང་སྟེ་རང་གི་ལུས་ལ་རང་དབང་ཡོད་པའི་བློ་དོར་ཡ་དེ་ག་འདྲ་བྱུང་ན། བདག་གིས་ལུས་ཅན་ཐམས་ཅད་ལ། ལུས་འདི་ཅི་བདེར་བྱིན་ཟིན་གྱིས། རྟག་ཏུ་གསོད་དང་སྨོད་པའམ། བརྡེག་སོགས་ཅི་དགར་བྱེད་ལ་རག། ངའི་ལུས་དེ་སེམས་ཅན་ཐམས་ཅད་ལ་ཡང་ཅི་བདེར་ཟེར་དུས་ག་ལ་གང་བྱས་བྱས་ཀྱི་དོན་དག་ལ་བཏང་ཟིན་པ་ཡིན། ལུས་འདི་ལ་ཡང་སེམས་ཅན་རྣམས་ཀྱིས་རྒྱུན་དུ་གསོད་ཡག་གི་ཡུལ་བྱེད་ཀྱི་ཡིན་ནའི་རེད། ཚིག་རྩུབ་པོ་ལབ་ནས་སྨད་ར་བཏང་ཡག་གི་ཡུལ་བྱེད་ཀྱི་ཡིན་ནའི་རེད། ཉེས་རྡུང་བཏང་ནས་རྡུང་རྡེག་ལ་སོགས་པ་དེ་འདྲས་ཀྱི་ཡུལ་བྱེད་ཀྱི་ཡིན་ནའི་རེད། གང་བྱས་པ་ཡིན་ནའི་སེམས་ཅན་གྱི་ཕྱག་ལས་རེད་མ་གཏོགས་ད་ང་ལ་དེ་རང་དབང་ཡོད་མ་རེད་ལ། དེ་འདྲའི་བྱེད་མཁན་ཚོ་ལ་ཡང་ཆགས་པ་དང་ཁྲོ་བ་དང་འོ་དེ་འདྲ་གང་ཡང་བྱེད་ཀྱི་མེད་གསུངས་ཡ་དེ་རེད། བདག་གིས་ལུས་ཅན་ཐམས་ཅད་ལ། ལུས་འདི་ཅི་དགར་བྱིན་ཟིན་གྱིས། གོང་དུ་ད་བཏང་བའི་བསམ་པ་དེ་སྦྱངས་ཚར་རེད་བ། ད་བྱིན་ཚར་དུས་སྐབས་ལ་གཞན་ལ་བྱིན་པའི་དངོས་པོ་དེ་ལ་གཞན་གྱིས་བེད་སྤྱོད་ག་འདྲ་བཏང་སྟངས་རེད་བ། དེ་ཡིན་ཙང་དུས་རྟག་ཏུ་ངའི་ལུས་དེ་བསད་པའི་ཡུལ་དང་སྨོད་པའི་ཡུལ་དང་། ཉེས་རྡུང་བཏང་ནས་རྡེབ་པའི་ཡུལ་ག་རེ་གནང་གི་ཡིན་ནའི་ཅི་དགར་བྱས་ལ་ཡ། ཅི་དགར་བྱས་ཡ་ལ་ཡ་འགྲིག་གི་རེད། ཅི་དགར་བྱས་ལ་རག་འོས་པ་རེད་ཟེར་གསུངས་པ་རེད། ད་གཉིས་པ་དེའི་དོན་རྒྱས་པར་བཤད་པ་དེ་ལ། ཅི་དགར་བྱས་ན་གང་འདྲས་རག་གི་རེད་ཟེར་དེ་རྒྱས་པར་བཤད་པ་དེ་ལ། བདག་གི་ལུས་ལ་རྩི་བྱེད་དང་། སྐྱུར་འདྲིལ་ག་ཤའི་རྒྱུ་བྱེད་ཅིང་། རྩེད་མོ་རྩེ་ཡག་གི་རྩེད་ཆས་ཀྱི་བཟོ་འདྲ་བྱེད་ཀྱི་ཡིན་ནའི་འགྲིག་གི་རེད། སྐྱུར་འདྲིལ་ཟེར་དུས་སྐབས་ལ་བརྙས་བཀོ་ས། རྩེད་མོ་རྩེ་ནས་བརྙས་བཀོ་ས་དེ་འདྲ་བྱས་ནས་འགྲིག་གི་རེད། ག་ཤ་ཞེས་པ། ག་རེ་ཟེར་ད། བཞད་གད་ལ་སོགས་པ་དེ་འདྲའི་ཆེད་དུ་བེད་སྤྱོད་བཏང་ཡ་བྱས་ནས་འགྲིག་གི་རེད། བདག་གི་ལུས་འདི་བྱིན་ཟིན་གྱིས། འདི་ཡི་ཁ་ཏས་ཅི་ཞིག་བྱ། ངའི་ལུས་འདི་སེམས་ཅན་ཐམས་ཅད་ལ་བྱིན་ཟིན་པ་ཡིན་ཙང་། ཁ་ཏ་ཟེར་ཡ་དེ་ལྟ་རྟོག་བྱེད་ཡ་དེ་རེད། འདིའི་ཁ་ཏས་ཅི་ཞིག་བྱ། ཁ་ཏ་ག་འདྲ་བྱེད་དགོས་ཟེར་ན། དེ་ལ་ཡང་སྲུང་ཡག་དང་སྐྱོབ་ཡག་ལ་སོགས་པ། གཞན་གྱིས་རྩེད་མོ་རྩེ་ཡག་དང་སྐྱུར་འདྲིལ་དང་ག་ཤའི་རྒྱུ་བྱེད་པའི་སྐབས་ལ་ཡང་། དེ་ཚོ་བྱེད་རུ་མ་བཅུག་པ་བྱས་ནས་སྲུང་ཡག་དེ་འདྲས་བྱེད་ཀྱི་མེད་ཟེར། འོ་དེ་རེད། འདི་ཡི་ཁ་ཏས་ཅི་ཞིག་བྱ། ཁ་ཏ་བརྩི་སྲུང་ཟེར་ཡག་དེ། བསྟོད་སྨད་དུ་བཏང་ཟིན་པའི་བསྟོད་སྨད་ཀྱི་ཚིག་འདི་པ་ལས་ལས་ཀྱི་འདུག་ཨ་འདུག་སེ་རེད། ད་གསུམ་པ། རིགས་པའི་ལས་ལ་སྦྱོར་བ། ད་བྱིན་ཟིན་པ་ཡིན་ཙང་། ག་འདྲས་ཅིག་གི་ལས་ལ་སྦྱར་བར་བྱས་ན། འདི་ལ་གནོད་པར་མི་འགྱུར་བའི་ལས་གང་ཡིན་པའང་བྱེད་དུ་ཆུག་ལུས་འདི་ལ་འདི་ཕྱི་ཀུན་ཏུའམ། རང་གཞན་ཀུན་ལ་ཡང་། ལུས་འདི་ལ་གནོད་པར་མི་འགྱུར་བ་ཟེར་དུས་སྐབས་ལ། ལུས་འདི་བེད་སྤྱོད་བཏང་ནས། རང་ཡིན་ནའི་རེད། བེད་སྤྱོད་བཏང་མཁན་མི་གཞན་པ་ཡིན་ནའི་རེད། དེ་བྱས་དེ་གིས་ཚེ་འདི་དང་སྐྱེ་བ་ཕྱི་མ་ལ་གནོད་ཡ་མ་ཡིན་པའི་བྱ་བ་ག་འདྲ་ཞིག་ཡིན་ནའི། ཚེ་འདི་དང་སྐྱེ་བ་ཕྱི་མར་ཟེར་དུས་སྐབས་ལ། རང་གི་ལུས་སྦྱིན་པ་བཏང་ཟིན་པའི་རྗེས་ལ་ཡ། སྦྱིན་པ་བཏང་ཟིན་པའི་ལུས་དེ་སྡིག་པའི་བྱ་བ་ཅིག་ལ་བེད་སྤྱོད་བཏང་པ་ཡིན་ན། དེ་མི་འགྲིག་པ་རེད། དེ་ཡིས་བེད་སྤྱོད་བཏང་མཁན་དེ་ལ་གནོད་ཀྱི་རེད། བེད་སྤྱོད་བཏང་མཁན་དེ་ཡིས་ཚེ་འདི་དང་སྐྱེ་བ་ཕྱི་མ་ལ་གཉིས་ཆ་ལ་གནོད་ཡ་ཅིག་རེད། དེ་ལ་གནོད་པར་མི་འགྱུར་བའི་ཟེར་ཡག་གི་དེ་སྒྲ་འཇུག་ཡུལ་དེ། སྦྱིན་པ་གཏོང་མཁན་རང་ཉིད་དང་། སྦྱིན་པ་ལེན་མཁན་གཉིས་ཆ་ལ་འཇུག་ཆོག་གི་རེད། བྱ་བ་ག་འདྲ་ཞིག་སྦྱིན་ཟིན་པའི་ལུས་དེ་ལས་བླངས་པ་ཡིན་ན་ཡང་། དེ་ཡིས་སྦྱིན་པ་ལེན་པ་པོ་དང་སྦྱིན་པ་གཏོང་མཁན་གཉིས་ཆ་གི་འདི་ཕྱི་གཉིས་ལ་མི་གནོད་པ་ཅིག་འཕྲལ་དང་ཕུགས་གང་ལ་ཡང་མི་གནོད་པ་ཅིག་འོ་དེ་འདྲ་ཡིན་པ་ཡིན་ན་ལས་ཀ་ག་རེ་ཡིན་ནའི། གད་རྒྱག་ཡག་གིས་མཚོན་པའི། ད་གང་དང་གང་གི་ངལ་རྩོལ་རབ་ཅིག་ཡིན་པ་ཡིན་ནའི། དེ་མི་གནོད་པ་དེ་ཨ་ནི་བྱེད་དུ་བཅུག་དགོས་རེད། ཨ་འདུག་སེ་རེད། ད་ལྟ་གི་ས་བཅད་ཐོག་མར་བཀྲམ་པའི་སྐབས་ལ་ཡང་། ལུས་ལོངས་སྤྱོད་དགེ་རྩ་བཏང་བའི་བསམ་པ་སྦྱངས་པ། དགེ་བ་ཆུད་མི་ཟ་བའི་རྒྱུ་རུ་སྨོན་པ། ལོངས་སྤྱོད་པའི་རྒྱུ་རུ་སྨོན་པ། བྱས་ནས་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་གྱི་བཏང་བའི་བསམ་པ་སྦྱང་ཚུལ་དེ་ལ་རྩ་བའི་ས་བཅད་གསུམ་ཡོད་པ། ད་གསུམ་ཡོད་པའི་ནང་ནས་ལུས་ལོངས་སྤྱོད་དགེ་རྩ་བཏང་བའི་བསམ་པ་སྦྱངས་པ་དེ་འགྲིག་པ་བྱས། ད་གཉིས་པ་དགེ་བ་ཆུད་མི་ཟ་བའི་རྒྱུར་སྨོན་པ་དེ་རེད། དགེ་བ་ཆུད་མི་ཟ་བའི་རྒྱུར་སྨོན་པ་དེ་ལ་ཡང་ནང་གསེས་ས་བཅད་གསུམ་རེད། གཞན་ལ་ཕན་འབའ་ཞིག་གི་རྒྱུར་བསྔོ་བ། བསམ་པ་ཆུད་མི་ཟ་བའི་རྒྱུར་སྨོན་པ། རྒྱུ་བ་ཆུད་མི་ཟ་བའི་རྒྱུར་སྨོན་པ། བཅས་ནས་གསུམ། དགེ་བ་ཆུད་མི་ཟ་བའི་རྒྱུར་སྨོན་པ་དེ་ལ་ཡང་། གཞན་ལ་ཕན་འབའ་ཞིག་གི་རྒྱུར་སྨོན་པ་དེ་དང་པོ་བྱས། བསམ་སྦྱོར་གཉིས་ཀྱི་ནང་ནས་བསམ་པ་ཆུད་མི་ཟ་བའི་རྒྱུར་སྨོན་པ་དེ་གཉིས་པ་དེ་བྱས། རྒྱུ་བ་ཆུད་མི་ཟ་བའི་རྒྱུར་སྨོན་པ་དེ་གསུམ་པ་དེ་བྱས། འོ་འདུག་སེ་ཡིན་པ་རེད། ད་དང་པོ། གཞན་ལ་ཕན་འབའ་ཞིག་གི་རྒྱུར་སྨོན་པ་དེ་ལ། བདག་ལ་དམིགས་ནས་ནམ་དུ་ཡང་། འགའ་ཡང་དོན་མེད་མ་གྱུར་ཅིག། ངས་རང་དང་རང་གི་ལུས་གཞན་ལ་སྦྱིན་པ་བཏང་བ་ལ་བརྟེན་ནས། སྦྱིན་པ་ལེན་མཁན་གཙོ་བོར་གྱུར་པའི་སེམས་ཅན་གཞན་པ་དེ་ཚོས། རང་ཉིད་ལ་དམིགས་ནས། བདག་ལ་དམིགས་ནས། ག་དུས་ཡིན་ན་ཡང་། སེམས་ཅན་ག་འདྲ་ཅིག་ཡིན་ན་ཡང་། དོན་མེད་པ། མི་འདོད་པ་འབྱུང་བའི་རྒྱུ་ལ་ཡང་མ་འགྱུར་བར་ཤོག་ཅིག། བདག་ལ་དམིགས་ནས་ནམ་དུ་ཡང་། འགའ་ཡང་དོན་མེད་མ་གྱུར་ཅིག། དཔེར་ན། རང་ཉིད་བེད་སྤྱོད་བཏང་མཁན་གྱི་སེམས་ཅན་གཅིག་གིས་རང་ལ་ཡ་སྒྲུབ་པར་དཀའ་བའི་བྱ་བ་གཅིག་བསྐུལ་ལ་ཡིན་ན། བྱ་བ་དེ་འགྲུབ་མ་ཐུབ་པ་ཡིན་ན་དོན་མེད་ཆགས་པ་རེད། འོ་དེ་འདྲའི་དོན་མེད་མི་ཆགས་པ། ཁོ་རང་གི་རེ་བ་དང་འདོད་པ་གང་ཡོད་པ་ནང་བཞིན་སྒྲུབ་ནུས་པ། ག་དུས་ཡིན་ནའི་སྦྱིན་པ་ལེན་མཁན་དེའི་དོན་དག་མ་འགྲུབ་པའམ་བྱེད་མ་ཐུབ་པ་མིན་པ་ཅིག་དེ་འདྲ་ཞིག་སྨོན་པ་རེད། གཞན་ལ་ཕན་འབའ་ཞིག་གི་རྒྱུར་བསྔོ་བ་དང་པོ་དེ་བྱས། ད་གཉིས་པ། བསམ་པ་ཆུད་མི་ཟ་བའི་རྒྱུར་སྨོན་པ་དེ་ལས། བདག་ལ་དམིགས་ནས་གང་དག་གིས། ཁྲོའམ་དད་པའི་སེམས་བྱུང་ན། དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག། རང་ཉིད་ལ་དམིགས་ནས་མི་གཞན་པའི་བསམ་བློའི་ནང་ལ་རང་ཉིད་དང་འབྲེལ་བ་ཡོད་མཁན་གྱི་མི་དེ་ཚོའི་སེམས་ཀྱི་ནང་ལ་ཁོང་ཁྲོ་ཅིག་བྱུང་བ་ཡིན་ན། ད་ཁོང་ཁྲོ་དེ་མི་དགེ་བའི་སེམས་རེད་པ། མི་དགེ་བའི་སེམས་ཡིན་དུས་སྐབས་ལ། སེམས་དེ་རྒྱུད་ལ་བཅངས་མཁན་གང་ཟག་དེ་ལ་གནོད་ཀྱི་རེད་མ་གཏོགས་དེ་མི་གནོད་པ་ཅིག་ཡོད་མ་རེད་པ། ད་ག་ནང་བཞིན་དེའི་སེམས་ལ་ཡང་དད་པའི་སེམས་ཅིག་བྱུང་བ་ཡིན་ན། དེ་ཁོ་ལ་ཕན་ཡག་ཅིག་རེད་པ། དགེ་བའི་དངོས་པོ་ཅིག་རེད་པ། ཡིན་ན་ཡང་རང་གི་ངོས་ནས་ག་འདྲས་བསྔོ་གི་ཡོད་རེད་ཅེ་ན། རང་ཉིད་གཞན་ལ་བྱིན་པ་ཡིན་ཙང་། བྱིན་ཡུལ་གྱི་སེམས་ཅན་དེས་རང་ལ་དམིགས་པའི་སྐབས་ལ་ཁོང་ཁྲོ་བྱུང་བ་ཡིན་ན་ཡང་། མི་དེའི་མངོན་འདོད་ཀྱི་དོན་དག་གང་ག་འགྲུབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག། དད་པ་བྱུང་བ་ཡིན་ན་ཡང་། མངོན་འདོད་ཀྱི་རྒྱུར་འགྲུབ་ཡག་གི་རྒྱུ་ལ་འགྱུར་བར་ཤོག་ཅིག། ད་དགེ་མི་དགེའི་བསམ་བློ་ག་འདྲས་བྱུང་བ་ཡིན་ནའི། གང་ལྟར་བསམ་བློ་བྱུང་མཁན་གང་ཟག་དེ་ལ་ཕན་ཐོགས་ཡོད་པ་ཅིག་མ་གཏོགས། སྡིག་པ་མི་དགེ་བའི་ངོ་བོར་གྱུར་ནས་ཕན་ཐོགས་མེད་པ་ཅིག་མ་ཡོང་བར་ཤོག་ཅིག། འོ་འདུག་གསུངས་པ་རེད། བྱང་ཆུབ་སེམས་དཔའི་སྨོན་ལམ་ལ་མཐའ་མེད་པ་རེད། བྱང་ཆུབ་སེམས་དཔའི་སྨོན་ལམ་མཐའ་མེད་པ་ཡིན་དུས་སྐབས་ལ་ཡང་། བྱང་ཆུབ་སེམས་དཔའི་སྨོན་ལམ་ཡོངས་སུ་རྫོགས་པ་དེ། འགྲུབ་རྒྱུ་ཡོད་པའམ་འགྲུབ་ཡོད་པའི་ཁྱབ་པ་ཕལ་ཆེར་ཡོད་འགྲོ་མེད་འགྲོ། དེ་ལབ་ཁག་པོ་རེད། དཔེར་ན་གོང་དུ་ཡང་། ཟས་འདོད་རྣམས་ལ་ཟས། སྐོམ་འདོད་རྣམས་ལ་སྐོམ་ཟེར་ཡ་དེ། ལས་འབྲས་ཀྱི་རྣམ་གཞག་བསམ་གྱིས་མི་ཁྱབ་པ་ཡིན་ཙང་། འདི་ཡོང་མི་སྲིད་པ་ཡིན་གྱི་མ་རེད། ཡོང་སྲིད་པ་ཡིན་གྱི་རེད། ཡིན་ནའི་ཡོང་སྲིད་པ་གང་ག་ལོ་ཡོང་པའི་ངེས་པ་ཅིག་ཡོད་རེད་ཡོད་མ་རེད། དེ་དཔྱད་གཞི་རེད། ད་ནང་གསེས་ཀྱི་ས་བཅད་གསུམ་པ། འགྱུར་བ་ཆུད་མི་ཟ་བའི་རྒྱུར་སྨོས་པ་དེ། ད་ད་ལྟ་དེ་རང་ཉིད་ལ་དམིགས་ནས་དད་པ་སྐྱེས་པ་ཡིན་ན་ཡང་དོན་དུ་འགྱུར་ཡ་ཅིག་དང་། རང་ཉིད་ལ་སྐྱེས་ནས་ཁོང་ཁྲོ་སྐྱེས་པ་ཡིན་ན་ཡང་སྡིག་པ་མེད་པ་དོན་དུ་འགྱུར་ཡ་ཅིག་འདུག་སེ་བསྔོ་བ་བྱེད་པ་རེད་པ། ད་ད་ལྟ་དངོས་སུ་ལུས་ངག་གི་འགྱུར་བ་ལ་ཡང་ག་འདྲ་བྱས་ཟེར་ན། གང་དག་བདག་ལ་ཁ་ཟེར་རམ། གཞན་དག་གནོད་པ་བྱེད་པའམ། དེ་བཞིན་འཕྱར་ཀ་གཏོང་ཡང་རུང་། ཐམས་ཅད་བྱང་ཆུབ་དགའ་ལྡན་འགྱུར། ད་གཞན་པ་དེ་ཚོས་ང་ལ་ཡང་ཁ་བཏང་གི་ཡོད་ནའི་རེད། གནོད་པ་བྱེད་ཀྱི་ཡོད་ནའི་རེད། ལུས་ཀྱི་གནོད་པ་བྱེད་ཀྱི་ཡོད་ནའི་རེད། ཁ་ཟེར་བ་དང་འཕྱར་ཀ་གཏོང་བ་ཟེར་ཡ་ནི། ཁ་ཟེར་བ་ཟེར་ཡ་དེ་སྐྱོན་འདོགས་པ་ཙམ། ཁ་བཏང་ཟེར་ཡ་དེ་རེད། ང་ཚོའི་ནམ་རྒྱུན་ཕལ་སྐད་ལ་ཡ། འཕྱར་ཀ་གཏོང་ཟེར་དུས་སྐབས་ལ་འཕྱ་ལད་བརྒྱབ་པ། སྨད་ར་བཏང་བ། འོ་དེ་བྱས་ཐམས་ཅད་བྱང་ཆུབ་ཐོབ་པའི་སྐལ་བ་ལྡན་པར་གྱུར་ཅིག་ཟེར་ནས། འོ་འགྱུར་བ་ཆུད་མི་ཟ་བའི་རྒྱུར་སྨོས་པ་དེ་རེད། དར་ཊིཀ་གི་ནང་ལ་ཁ་ཟེར་བ་ཟེར་དེ་དངོས་སུ་བྱས། ལུས་ཀྱི་གནོད་པ་བྱས་པ། དེ་བཞིན་ལྐོག་ཏུ་འཕྱར་ཀ་བཏང་བ། འཕྱར་ཀ་གཏོང་བ་ཟེར་དེ་ལྐོག་ལ་རྒྱབ་བཤད་རྒྱག་ཡ་སོགས་དེ་འདྲའི་གི་དབྱེ་བ་ཕྱེ་ན་ཆོག་ད་གསུམ་པ། དེའི་ནང་གསེས་ཀྱི་ས་བཅད་གསུམ་པ། ལོངས་སྤྱོད་འགྲུབ་པའི། ལོངས་སྤྱོད་པའི་རྒྱུར་སྨོན་པ་དེ་ལ། གསུམ་པ་ལོངས་སྤྱོད་པའི་རྒྱུར་སྨོན་པ་དེ་ལ་ཡང་། ལུས་ལོངས་སྤྱོད་དགེ་རྩ་གཏོང་བའི་བསམ་པ་སྦྱང་བ་འདི་དང་པོ་བྱས། དགེ་བ་ཆུད་མི་ཟ་བའི་རྒྱུར་སྨོན་པ་དེ་གཉིས་པ་བྱས། ལོངས་སྤྱོད་པའི་རྒྱུར་སྨོན་པ་དེ་གསུམ་པ་བྱས། དེ་ཡི་ད་དང་པོ་གཉིས་འདི་གསུངས་ཟིན་པ་བྱས། ད་གསུམ་པ་ལོངས་སྤྱོད་པའི་རྒྱུར་སྨོན་པ་དེ་རེད། ལོངས་སྤྱོད་པའི་རྒྱུར་སྨོན་པ་དེ་ལ་ཡང་ནང་གསེས་ས་བཅད་གསུམ་བྱས། རང་ཉིད་གཞན་གྱི་ཉེར་མཁོ་མཐའ་དག་གི་རྒྱུར་སྨོན་པ་དང་། དུས་དང་བྱེད་ལས་རྒྱ་ཆེ་བར་སྨོན་པ་དང་། ཡུལ་དུས་ཆད་པ་མེད་པར་སྨོན་པ། བྱས་ནས། ད་དང་པོ་དེ། ལོངས་སྤྱོད་པའི་རྒྱུར་སྨོན་པ་དེ་ལ་ཡང་། སྨོན་སྟངས་ར་བ་ག་རེ་ཡོད་རེད་ཟེར་ན། རང་ཉིད་གཞན་གྱི་ཉེར་མཁོའི་མཐའ་དག་གི་རྒྱུར་སྨོན་པ། གཞན་ལ་དགོས་མཁོ་ག་འདྲ་ག་འདྲ་ཅིག་བྱུང་བ་ཡིན་ན་ཡང་། རང་རང་སོ་སོའི་དགོས་མཁོ་དང་བསྟུན་པ། དགོས་མཁོ་དེ་སྒྲུབ་ཐུབ་པ་བྱེད། དེ་ཡང་དུས་དང་བྱེད་ལས་ཀྱི་སྒོ་ནས་རྒྱ་ཆུང་ཆུང་མ་ཡིན་པ། དོན་ཆེན་པོ་བྱེད། མགོན་མེད་རྣམས་ཀྱི་མགོན། ག་རེ་ཟེར། དུས་ཡུན་ཆད་པ་མེད་པ། རྒྱ་ཆེ་བ་མེད་པ་དང་། ཡུལ་དང་དུས་ལ་ཆད་པ་མེད་པར་དུས་རྟག་ཏུ་གནས་པ་བྱེད། ད་རང་ཉིད་གཞན་གྱི་ཉེར་མཁོ་མཐའ་དག་གི་རྒྱུར་སྨོན་པ་དེ། བདག་ནི་སྔོན་མགོན་མེད་རྣམས་ཀྱི་མགོན། ལམ་ཞུགས་རྣམས་ཀྱི་དེད་དཔོན་དང་། བརྒལ་འདོད་རྣམས་ཀྱི་གྲུ་དང་ནི། གཟིངས་དང་ཟམ་པ་ཉིད་དུ་གྱུར། སྐྱེ་བོ་མགོན་མེད་པ་དེ་ཚོས་མགོན་སྐྱབས་བྱེད་མཁན་གྱི་མགོན་ལ་འགྱུར་བར་ཤོག་ཅིག་སྐྱབས་མཁན་རོགས་བྱེད་མཁན། ལམ་ཞུགས་རྣམས་ཀྱི་དེད་དཔོན་དང་། ལམ་ཁ་ལ་འགྲོ་མཁན། ལམ་ལ་ཡང་རོགས་པ་མེད་པ། ལམ་ཁྲིད་མཁན་མེད་མཁན་དེ་འདྲ་ཡིན་པ་ཡིན་ན། ལམ་ཞུགས་པ་རྣམས་ཀྱི་དེད་དཔོན་ལ་འགྱུར་བར་ཤོག་ཅིག་ད་དེ་རིང་སང་ཉིན། དེ་འདྲའི་དཀའ་ངལ་གང་ཡང་ཡོད་མ་རེད་པ། གང་ག་ག་པར་འགྲོ་བ་ཡིན་ནའི་འཁོར་ལོ་ཤར་དང་ཕྱིན་པ་ཡིན་ཙང་། གནའ་བོའི་དུས་ལ་རྒྱ་གར་གྱི་ནང་ལ་འགྲོ་མཁན་ཚོ་ལ་དཀའ་ལས་ཆེ་ཤོས་ཅིག་བརྩི་གི་ཡོད་རེད། ལམ་ཁ་མ་རག་པའི་སྡུག་བསྔལ། ལམ་ཁ་ལ་འཇིགས་སྐྲག་ཡོད་པའི་སྡུག་བསྔལ། ལམ་ཁ་ལ་ཟ་ཡ་འཐུང་ཡ་མ་རག་པའི་སྡུག་བསྔལ། རྒྱལ་པོ་ལ་གཏམ་དུ་བྱ་བ་རིན་ཆེན་ཕྲེང་བའི་ནང་ལོགས་ལ་རྒྱལ་པོའི་ལས་འགན་གྱི་ནང་ལ་འགྲུལ་པ་དེ་ཚོ་ལ་ལྟ་ཡ་དེ་གལ་ཆེ་ཤོས་ཤིག་གསུངས་འདུག་ཨ། ས་གནས་ས་གནས་ལ་ཡ་འགྲུལ་པ་བསྡད་ས་གི་ཁང་པ་རྒྱག་དགོས་ཡ་དང་། ས་གནས་ས་གནས་ལ་ཡ་འགྲུལ་པའི་ཆུ་འཐུང་ཡག་གི་ཆུ་གྲང་མོ་བླུག་ཡག་གི་ཆུའི་བུམ་པ་བཞག་དགོས་ཡ་དང་། ལམ་ཁ་དེ་ཚོ་ནང་ལ་ག་ནས་ག་པར་འགྲོ་གི་ཡོད་པའི་ལམ་སྟོན་གསལ་པོ་དགོས་ཀྱི་ཡོད་པ་དང་། ལམ་མ་ཤེས་མཁན་ཚོ་ལ་ཡ་རྒྱལ་ཁབ་ཀྱི་ངོས་ནས་ལམ་སྟོན་མཁན་གྱི་གང་ཟག་བཞག་དགོས་ཡོད་པ། ཨ་ཐུག་ཟེར་ནས་ལམ་ཞུགས་རྣམས་ཀྱི་དེད་དཔོན་དང་ལམ་ལ་ཞུགས་མཁན་བྱས་ཏེ་རོགས་མང་པོ་དགོས་ཡ་ཆགས་དགོས་རེད། རྒྱན་འདོད་རྣམས་ཀྱི་གྲུ་དང་ནི། ཆུ་ཆེ་ཆུང་དེ་འདྲ་ཕར་བརྒལ་ནས་འགྲོ་མཁན་དེ་ཚོ་ལ་ཡ་གྲུ་དང་ཟམ་པ་དང་ཨ་ནི་གཟིངས། གྲུ་ཞེས་པ་དེ་ཆུ་ལ་བཏང་ཡག་གི་འཁོར་ལོ་ཆུང་ཆུང་དེ་ཚོ་ལ་ཟེར་གི་རེད། ང་ཚོ་བོད་ལ་ཡིན་ན་ཀོ་བ་ཟེར་གི་རེད་བ། ཀོ་གྲུ། ཀོ་གྲུ་ཟེར་ཡ་དེ་ཆུ་ལ་ཡོད་དུས་སྐབས་ལ་མི་མང་པོ་འཁྱེར་འགྲོ་གི་རེད། ཆུ་ཕར་ནང་སླེབས་ཚར་དུས་སྐབས་ལ་ཀོ་བ་བཏང་མཁན་གྱི་གཉེར་པ་དེ་གིས་སྒལ་པ་སྒང་ལ་ཚུར་འཁྱེར་འགྲོ་གི་རེད། གཟིངས་ཟེར་ཡ་དེ་གྲུ་གཟིངས་ཆེན་པོ་དེ་ལ་ཟེར་བ་རེད། མི་མང་པོ་ཤོང་ཡ་ཡོད་པ་དང་། ད་གནའ་སྔ་མོའི་གྲུ་གཟིངས་ཡིན་ན་དེ་ཁོ་རང་ཁོ་རང་ལ་ཡང་ཁྱད་ཆོས་མང་པོ་ཞིག་བཤད་ཡོད་རེད་བ། འོ་འདུག་སེ་བྱས། དེ་ནས་ཆུ་ཆུང་ཆུང་ཡིན་ན་ཟམ་པ་བཙུགས་ནས་འོ་འདུག་སེ་འགྲིག་ཡོད་རེད། མདའ་ནི་ངོས་མེད་རྣམས་ཀྱི་ངོས། མདའ་སྐྱེ་བ་ཐམས་ཅད་དུ་ལམ་དུ་ཞུགས་པ་རྣམས་ཀྱི་དེད་དཔོན། ཆུ་ལས་བརྒལ་བར་འདོད་པ་རྣམས་ཀྱི་གྲུ་དང་ནི་གཟིངས་དང་ཟམ་པ་ཉིད་དུ་གྱུར་པར་ཤོག་ཅིག་འདུག་སེ་བྱས། ད་ག་ནང་བཞིན་ད་དེ་གཞུག་གུ་དེའི་ཤོ་ལོ་ཀ་གཞན་པ་དེ་མར་ཐོན་ཡོང་རེད། གླིང་སྟོན་ཉིད་ལ་གླིང་དང་ནི། མར་མེ་འདུད་ལ་མར་མེ་དང་། གནས་མལ་འདུད་ལ་གནས་མལ་དང་། བདག་ནི་ལུས་ཅན་བྲན་འདུད་པ། ཀུན་གྱི་བྲན་དུ་འགྱུར་བར་ཤོག་འདི་ཚིག་ལྔ་རེད་འདུག་ག་གླིང་སྟོན་ཉིད་ལ་གླིང་དང་ནི་ཟེར་ཡ་དེ་མི་དགོས་པ་རེད། དེ་བོད་པའི་ཕལ་ཆེར་གྱི་ནང་ལ་ཡོད་བསྡད་པ་རེད། ཡང་ཁ་ཤས་ཀྱི་ནང་ལ་མར་མེ་འདུད་ལ་མར་མེ་ཟེར་ཡ་དེ་མེད་པ་རེད། གླིང་སྟོན་ཉིད་ལ་གླིང་དང་ནི་ཟེར་ཡ་དེ་གཅིག་པོ་བཞག་པ་དེ་འདྲ་ཡོད་རེད། གང་ལྟར་ད་ལྟ་གྲྭ་ཚང་གི་པར་མ་དེའི་ནང་ལ་མར་མེ་འདུད་ལ་མར་མེ་ཟེར་ཡ་དེ་ཕལ་ཆེར་མེད་པ་རེད། གཞུག་གུ་66་གི་ནང་ན། ཤོ་ལོ་ཀ་18་པ་དེ་རེད། གླིང་སྟོན་ཉིད་ལ་གླིང་དང་ནི། གནས་མལ་འདུད་ལ་གནས་མལ་དང་། བདག་ནི་ལུས་ཅན་བྲན་འདུད་པ། ཀུན་གྱི་བྲན་དུ་འགྱུར་བར་ཤོག་བྱས་ཙང་དེ་རྒྱ་དཔེའི་ནང་ལ་ག་རེ་ཡོད་རེད་ཟེར་ན། མར་མེ་འདུད་ལ་མར་མེ་དང་ཟེར་ཡག་གི་ཚིག་དེ་ཡོད་རེད། ད་མ་གཞི་འདི་ཡི་དབུ་ཅན་གྱི་ནང་ལ་གསལ་པོ་བྱས་བྲིས་བཞག་རེད། དངོས་གནས་བྱས་ན་མར་མེ་འདུད་ལ་མར་མེ་དང་ཟེར་ཡ་དེ་ཡ་གི་དཀྱུས་ལ་བཞག་ནས། གླིང་སྟོན་ཉིད་ལ་གླིང་དང་ནི་ཟེར་ཡ་དེ་མིའི་འོག་ལ་བཞག་ན་ཡག་རེད་བྱས་པ་དེ་ཁྱད་པར་ཟེར་མཁན་མི་འདུག་དབུ་ཅན་དེ་ནང་ནས་ད་དོན་དུ་རྒྱ་དཔེའི་ནང་ལ་ག་རེ་ཡོད་རེད་བྱས་ན། ལམ་ཁ་ལ་འགྲོ་མཁན་གཙོ་བོར་དམིགས་ནས་གསུངས་འདུག་ག་ལམ་ཞུགས་རྣམས་ཀྱི་དེད་དཔོན། ཆུ་བརྒལ་འདོད་རྣམས་ཀྱི་གྲུ། གཟིངས་ཟམ་པ། ད་འགྲོ་གི་འགྲོ་གི་དགོང་དག་བསྡད་དགོས་རེད་བ། དགོང་དག་བསྡད་དུས་སྐབས་ལ་གནས་མལ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་དགོང་དག་བསྡད་ས་ནག་ཁུང་ཡིན་ཙང་ཞུན་མར་དགོས་ཀྱི་ཡོད་རེད། དེ་ནི་གཡོག་པོ་སྐྱོང་མཁན་དགོས་ཀྱི་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། གནས་མལ་འདུག་ལ་གནས་མལ་དང་། བདག་ནི་ལུས་ཅན་བྲན་འདུད་པ། ཀུན་གྱི་བྲན་དུ་འགྱུར་བར་ཤོག། དེ་གླིང་བདུན་ཉིད་ལ་གླིང་དང་ནི་ཟེར་དེ། ཕལ་ཆེར་ལོ་ཙཱ་བས་ནོར་ཡོད་འགྲོ། རྒྱ་དཔེ་ནང་ལ་ནོར་འཇོག་ཅིག་ཡོད་འགྲོ། གང་ལྟར་གླིང་ཟེར་ཡ་དེ་དྭིཔ་ཟེར་ཡ་དེ་རེད་བ། མར་མེ་ཟེར་ཡ་དེ་མར་མེ་རང་ཡིན་ད་ཕལ་ཆེར་འགྲིག་གི་རེད། གཙོ་བོ་དེ་སྒྲོན་མེ་ཟེར་ཡ་དེ་རེད་བ། འགྲེལ་པའི་ནང་ལ་སྒྲོན་མེ་ཟེར་ཡ་གི་ཚིག་དེ་ཡོད་རེད། མར་མེ་ཟེར་དུས་སྒྲོན་མེའི་ནང་གི་ཡང་བྱེ་བྲག་པ་ཅིག་གོ་དགོས་རེད་བ། དང་སྒྲོན་མེ་ཞེས་པ་དེ་དྭིཔ་ཟེར་ཡ་དེ་རེད། དྭིཔ་དང་དྭིཔ་གཉིས་ལ་ཡ་ད་གི་བར་ལ་བ་ཟུར་ཅིག་ཡོད་མེད་ཀྱི་ཁྱད་པར་ཙམ་ཅིག་མ་གཏོགས་ཡི་གེ་ལ་ཁྱད་པར་མེད་པ་ཡིན་ཙང་། གཅིག་བྱས་ན་རྒྱ་དཔེ་ནང་ལ་འདུད་པའི་ཚབ་ལ་ག་རེ་ཟ། དྭིཔ་གི་ཚབ་ལ་ཡ་དྭིཔ་ཟེར་ནས་ཡི་གེ་ནང་ནས་བྲིས་ཡོད་སྲིད་ཀྱི་རེད། གང་ལྟར་དེ་མ་དག་རྒྱུན་འབྱམས་ཅིག་རེད། ཁོ་གཉིས་གཉིས་ཆ་མེད་པ་དེ་ག་རེ་རེད་ཟེར་ན། ཤོ་ལོ་ཀའི་རྐང་པའི་གྲངས་ཀ་གི་ཐོག་ནས་གཉིས་ཆ་བཞག་ན་རྐང་པ་ལྔ་ཆགས་འགྲོ་བ་རེད། དེ་ཡིན་ཙང་གཅིག་བཞག་པ་ཡིན་ན། རྒྱ་དཔེ་མང་ཆེ་བ་ཞིག་ནང་ལ་དྭིཔ་ཟེར་ཡ་དེ། སྒྲོན་མེ་གི་དྭིཔ་དེ་གསལ་པོ་ཞེ་དྲག་བྱས་འདུག། དེ་རྒྱ་དཔེ་ཙམ་དུ་མ་ཟད་པའི་རྒྱ་འགྲེལ་གྱི་ནང་ལོགས་ལ་དཀའ་འགྲེལ་དང་། ཕལ་ཆེར་གཞན་པ་ནང་ལ་ཕལ་ཆེར་ཡོད་རྒྱུ་རེད་བསམ་འདུག་འདུག་ཟེར། སྤྱོད་འཇུག་ནང་འདི་འདྲའི་གི་ཚུར་རབ་ད་ཚ་ཡང་ཡང་ཡོང་ཡ་ཅིག་རེད། མར་མེ་འདུད་ལ་མར་མེ་དང་། གླིང་བདུན་ཉིད་ལ་ཟེར་ཡ་དེ་མོ་བ་བྱས། མར་མེ་འདུད་ལ་མར་མེ་དང་། མོ་བ་བྱས་ཟེར་ན་ཡང་འདི་སྨོན་ལམ་རྒྱག་ཡ་ལ་ད་འགྲིག་གི་རེད་བ། གླིང་ཞེས་པ་དེ། ས་ཆ་ཆུང་ཆུང་དེ་འདྲའི་གི་འཛམ་བུ་གླིང་ཟེར་དུས་སྐབས་འཇམ་བུ་དྭིཔ་ཟེར་གི་རེད་བ། གླིང་ཞེས་པ་དེ་རྒྱ་མཚོ་གཅིག་གི་གླིང་ཕྲན་དེ་ཚོ་ལ་ཡང་གླིང་ཟེར་ལབ་དགོས་རེད། ཕལ་ཆེར་རྒྱལ་ཚབ་ཀྱིས་བཀའ་འདྲི་གནང་ཡག་གི་རྩ་བ་དེ་ལས་གླིང་བདུན་ཉིད་ལ་གླིང་ཟེར་དེ་ཡོད་འདྲ། ཚིག་ད་ག་རང་གི་འགྲེལ་བཤད་གནང་འདུག་ག། སྐམ་སའི་གླིང་དོན་དུ་གཉེར་བ་རྣམས་གླིང་དང་། མར་མེ་འདུད་པ་ལ་མར་མེ། འདིར་གནས་དང་མལ་འདུད་པ་ལ་གནས་མལ། བདག་ནི་ལུས་ཅན་གང་དག་བྲན་འདུད་པ་ལ་བདག་ཀུན་གྱི་བྲན་དུ་འགྱུར་བར་ཤོག་ཅེས། ལུས་ཅན་དེ་ཡིས། ཉེ་འཁོར་མཐའ་དག་འགྱུར་བའི་མོས་པ་བྱེད། ད་ཡིད་བཞིན་ནོར་དང་བུམ་པ་བཟང་། རིག་སྔགས་གྲུབ་དང་སྨན་ཆེན་དང་། དཔག་བསམ་གྱི་ནི་ཤིང་དག་དང་། ལུས་ཅན་རྣམས་ཀྱི་དོན་རྒྱུར་གྱུར། ད་གང་ལ་གང་འདོད་པ་ཡོང་ཡ་དེ་སྟབས་བདེ་ཤོས་ག་རེ་རེད་བྱས་ན། ཡིད་བཞིན་གྱི་ནོར་བུ། ཡིད་བཞིན་ནོར་བུ་ལ་གསོལ་བ་བཏབ་ན། ཁ་སང་ང་ཚོ་ཟླ་བའི་གདན་དེ་ཡིད་བཞིན་ནོར་ལས་ལྷག་ས། ཡིད་བཞིན་ནོར་བུ་གསོལ་བ་བཏབ་ན་ཚེ་འདིའི་བདེ་སྐྱིད་འགྲུབ་ཡ་ཡོད་ཟེར། བུམ་པ་བཟང་པོ་ཟེར་ཡ་དེ། བུམ་པ་ལ་བརྟེན་ནས་འདོད་དགུ་ལོངས་སྤྱོད་སྒྲུབ་ཡག་གི་གནའ་བོའི་སྲོལ་དེ་འདྲ་ཡོད་རེད། ང་རང་ཚོས་ད་ལྟ་ཛམ་བྷ་ལ་གི་བུམ་པ་སྒྲུབ་ཀྱི་ཡིན་ཟེར་རོ། རྣམ་ཐོས་སྲས་ཀྱི་བུམ་པ་སྒྲུབ་ཀྱི་ཡིན་ཟེར་རོ། རྗེ་བདག་ཉིད་ཆེན་པོས་འོལ་ཁ་རྫིང་ཕྱི་ལ་ཡ་བུམ་པ་སྒྲུབ་གནང་འདུག་ག། འོ་དེ་ཡིས་དཔལ་འབྱོར་ཕུན་སུམ་ཚོགས་པ་ཡོང་ཡ་ལ་བུམ་པ་བཟང་པོ་སྒྲུབ་ཡ་ཡོད་རེད། རིག་སྔགས་གྲུབ་པ། རིག་སྔགས་གྲུབ་པ་ཞེས་པ་ད་རིག་པའི་སྔགས་ལ་བརྟེན་ནས། རིག་སྔགས་ལ་བརྟེན་ནས་དོན་མང་པོ་འགྲུབ་ཡ། སྨན་ཆེན་ཞེས་པ་དེ་སྨན་གཅིག་གིས་ན་ཚ་མང་པོ་ལ་ཕན་ཡ། དཔག་བསམ་གྱི་ཤིང་ཟེར་ཡ་དེ་ཡིད་བཞིན་ནོར་བུ་ནང་བཞིན་གང་འདོད་པའི་དངོས་པོ་དེ་ནས་ཡོང་ཡ། ལུས་ཅན་རྣམས་ཀྱི་དོན་རྒྱུར་གྱུར། སེམས་ཅན་ཐམས་ཅད་ཀྱིས་གང་ལ་གང་འདོད་པའི་དངོས་པོ་དེ་ལེན་ཆོག་ཆོག་ཅིག་གི་གཞི་རྩ་ཅིག། ཡང་མིན་ན་ཡིད་བཞིན་ནོར་བུ་ཆགས་པར་ཤོག། ཡང་མིན་ན་བུམ་པ་བཟང་པོ་ཆགས་པར་ཤོག། རིག་པའི་སྔགས་གྲུབ་པ་ཆགས་པར་ཤོག། སྨན་ཆེན་པོ་ཆགས་པར་ཤོག། དཔག་བསམ་གྱི་ཤིང་འོ་དུ་ཟིན་དུ་ ཐུགས་སྨོན་གནང་དེ་རེད། ཇི་ཙམ་འདོད་པར་འགྱུར་ཡོད་པའི་ལུས་ཅན་རྣམས་ཀྱིས་འདོད་པར་འགྱུར་བར་གྱུར་ཅིག་སྙམ་དུ་ཡང་ནས་ཡང་དུ་མོས་པར་བྱའོ། འོ་ད་ནི་ཡང་རེད། ད་རྩ་བའི་ས་བཅད་གཉིས་པ། ནང་གསེས་ས་བཅད་གཉིས་པ། དུས་དང་བྱེད་ལས་རྒྱ་ཆེ་བའི་ཆེད་དུ་མོས་པ། དུས་ཡུན་རིང་པོ་བར་དུ། བྱེད་ལས་རྒྱ་ཆེན་པོའི་བར་དུ། ས་སོགས་འབྱུང་བ་ཆེན་པོ་དང་། ས་སོགས་ཆུ་དང་རླུང་དང་མེ་ལ་སོགས། མེ་ལ་བཅས་པ་སྤྱི་ལ་ཡང་ས་སོགས་འབྱུང་བ་ཆེན་པོ་དང་། དེ་ནས་ནམ་མཁའ། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་ཞིང་ཡངས་ཤོག། ས་ཆུ་མེ་རླུང་གི་འབྱུང་བ་བཞི་པོ་དེ། སྣོད་ཀྱི་འཇིག་རྟེན་ཡོངས་རྫོགས་ལ་ཁྱབ་པ་ཅིག་རེད་པ། སྣོད་ཀྱི་འཇིག་རྟེན་ཡོངས་རྫོགས་ལ་མ་ཁྱབ་པའི་ས་ཆ་ཅིག་ཡོད་མ་རེད། བྱེད་ལས་རྒྱ་ཆེ་བ། འབྱུང་བ་བཞིའི་འདུས་རྫས་ལ་མ་བརྟེན་པའི་རགས་པའི་དངོས་པོ་གང་ཡང་གྲུབ་ཡ་ཡོད་མ་རེད། རགས་པའི་དངོས་པོ་ཡོངས་སུ་རྫོགས་པ་དེ་འབྱུང་བ་བཞིའི་འདུས་རྫས་ལ་བརྟེན་ནས། ཨ་ནི་ནམ་མཁའི་དབྱིངས་ཀྱི་ནང་ལ་ཁོའི་རགས་པའི་གོང་བུ་དེ་གྲུབ་ཀྱི་རེད་བ། ད་དེ་ག་དུས་ཡིན་ནའི་ཡོད་པ་ཅིག་རེད་མ་གཏོགས། དུས་ཚོད་འདི་འདྲ་ཅིག་ལ་ཡོད་རེད། དུས་ཚོད་འདི་འདྲ་ཅིག་ལ་ཡོད་མ་རེད་ཟེར་ནས་གང་ཡང་ཡོད་མ་རེད་བ། དེ་ནས་ཆོས་འདི་འདྲས་ཅིག་གི་རྟེན་བྱེད་ཐུབ་ཀྱི་རེད། དངོས་པོ་འདི་འདྲས་ཅིག་གི་རྟེན་བྱེད་ཐུབ་ཀྱི་མ་རེད་ཟེར་ཡ་ཡོད་མ་རེད། རགས་པའི་ངོ་བོར་གྲུབ་པའི་འདུས་བྱས་ཇི་ཡིན་ཕྱིན་ཆད་ས་ལ་སོགས་འབྱུང་བ་ཆེན་པོ་ལས་གྲུབ་པ་གཞི་བཞག་རེད། དུས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་། བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ནས་བསྐལ་པ་དཔག་ཏུ་མེད་པའི་འབྱུང་འགྱུར་གྱི་བར་དུ་ག་དུས་ཡིན་ནའི་འབྱུང་བ་ཆེན་པོ་དེ་ཚོ་ག་དུས་དེ་བྱེད་བྱེད་པ་རེད། སེམས་ཅན་གྱི་རྣམས་ཀྱི་བྱ་བ་བྱེད་པ། ནམ་མཁའ་བཞིན་དུ་རྟག་པར་ཡང་། ད་ནམ་མཁའ་དེ་རྟག་པའི་རང་བཞིན་ཅིག་རེད་པ། སེམས་ཅན་དཔག་ཏུ་མེད་པའི་རྣམ་པ་མང་པོའི་སྒོ་ནས་ཉེ་བར་འཚོ་བའི་རྒྱུ། མདོ་དཀོན་བརྩེགས་ཀྱི་ནང་ལ། བྱང་ཆུབ་སེམས་དཔའ་འབྱུང་བ་ལྔ་ལྟར་སེམས་ཅན་དོན་བྱེད་པར་གསུངས་པ་ལྟར་རོ། ད་དཀོན་བརྩེགས་ཀྱི་ལུང་དེ་ནང་དྲངས་འདུག་པ། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། ཚིག་དེ་གོང་ས་སྐྱབས་མགོན་ཆེན་པོས་ཡང་ཡང་དྲངས་གནང་ཡ་ཅིག་ད། གོང་ས་མཆོག་རང་གིས་རྒྱུན་དུ་ཐུགས་སྨོན་གནང་ཡ་གི་ཚིག་ཅིག་རེད། དེ་རྟག་པར་ཚིག་དེ་དྲངས་གནང་གི་རེད། ད་གསུམ་པ། དུས་ཡུན་ཆད་པ་མེད་པ། དུས་ཡུན་ཆད་པ་མེད་པར་མོས་པ་དེ་ག་འདྲ་རེད་ཟེར་ན། དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་བར་དུ། བདག་ནི་ཉེར་འཚོའི་རྒྱུ་ཡང་ཤོག། དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་ལ་རྣམ་པ་ཀུན་ཏུ། ཐམས་ཅད་མྱ་ངན་པ་འདའ་བར་དུ། བདག་ནི་ཉེར་འཚོའི་རྒྱུ་ཡང་ཤོག། ད་དེ་སེམས་ཅན་ཐམས་ཅད་སངས་མ་རྒྱས་ཀྱི་བར་དུ་ཟེར་ཡ་དེ་རེད། སེམས་ཅན་ཐམས་ཅད་སངས་རྒྱས་པའི་དུས་ཡོད་རེད་ཡོད་མ་རེད། དེ་རྟོག་གེ་པ་ཚོས་རྩོད་པ་རྩོད་ཡ་ཅིག་རེད། ཡིན་ནའི། སེམས་ཅན་ཐམས་ཅད་སངས་རྒྱས་པའི་དུས་ཡོད་ཟེར་ལབ་ན། ཡག་ག་ཡོད་རེད། གང་ཡིན་ཟེར་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ། ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ་ཡིན་ཙང་། སངས་རྒྱས་རུང་ཤ་སྟག་རེད། སངས་རྒྱས་རུང་ཡིན་ན་སངས་རྒྱས་པའི་རྐྱེན་དང་ཡང་འཕྲད་སྲིད་པ་ཤ་སྟག་རེད། དེ་ཡིན་ཙང་ད་མཐའ་ཡོད་དང་མེད་ཀྱི་དྲི་བ་ཅིག་ལས་འགྲོ་གི་རེད་མ་གཏོགས། གང་ལྟར་རིགས་པས་ཐག་བཅད་ན་སེམས་ཅན་ཐམས་ཅད་སངས་རྒྱས་པའི་དུས་ཅིག་བཞག་ན་ཡག་པོ་རེད། ད་དེ་ལ་ཡང་ག་རེ་ཟེར་དགོས་རེད། ཚིག་དེ་འདྲའི་མང་པོ་ད་བཏང་རྒྱུ་ཡོད་རྒྱུ་རེད། འགན་དེ་འདྲ་ཡོང་གི་རེད་མ་གཏོགས། བདག་ནི་ཉེར་འཚོའི་རྒྱུ་ཡང་ཤོག། ཐམས་ཅད་མྱ་ངན་འདའ་བར་དུ། སེམས་ཅན་ཐམས་ཅད་མྱ་ངན་ལས་འདའ་བའི་བར་དུ། བདག་ནི་ཉེར་འཚོའི་རྒྱུ་ཡང་ཤོག། ད་དུས་ཡོད་པ་ཡིན་ན་ནི་དེའི་བར་དུ་ཟེར་ཡ་རེད། དུས་མེད་པ་ཡིན་ན་ཡང་། སེམས་ཅན་ཐམས་ཅད་མྱ་ངན་ལས་མ་འདས་པའི་བར་དུ་ཟེར་དུས་སྐབས་ལ། ད་གང་ལྟར་བསྔོ་བ་དེ་ནམ་ཡང་མཇུག་སྒྲིལ་ཡ་མེད་པ་ཅིག་སྨོན་ལམ་དེ་ནམ་ཡང་མཇུག་སྒྲིལ་ཡ་མེད་པ་ཅིག་དེ་ཡིན་ཙང་དུས་ཡུན་ཆད་པ་མེད་པར་སྨོན་པ་ཟེར་དེ་རེད། སྒོ་མཐའ་ཡས་པའི། སེམས་ཅན་རྣམས་སྒོ་མཐའ་ཡས་པའི་རྣམ་པ་ཀུན་ཏུ་ཐམས་ཅད་མྱ་ངན་ལས་འདས་པ་མ་ཐོབ་ཀྱི་བར་དུ་བདག་གིས་སེམས་ཅན་གྱི་ཕན་པ་འབའ་ཞིག་སྒོ་ནས་ཉེར་འཚོའི་རྒྱུ་ཡང་ཤོག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་གཤམ་དེ་ལ་ཡོད་རེད་བ། འོ་འདི་ཚོ་ད་དོན་དག་གཅིག་པ་རེད། འོ་ད་དེ་ཡན་ཆད་ཀྱིས་བྱང་ཆུབ་ཀྱི་སེམས་བཟུང་བའི་རྩ་བའི་ས་བཅད། སྦྱོར་བ་དངོས་གཞི་མཇུག་ཟེར་གསུམ། ད་གིན་དང་པོ་དང་པོ་ཕྱེ་བ་ཡིན་པ། ད་གིན་དང་པོ་དང་པོ་ཕྱེ་ཡག་གི་རྩ་བའི་ས་བཅད་གསུམ་པོ་དེའི་ནང་གི་ད་སྦྱོར་བ་དེ་རྫོགས་པ་རེད། ད་གཉིས་པ་དངོས་གཞི་དེ་རེད། གཉིས་པ་དངོས་གཞི་དེ་བྱང་ཆུབ་སེམས་དཔའི་སྡོམ་པ་ཇི་ལྟར་ལེན་པའི་ཚུལ་དེ་རེད། ད་དུས་ཚོད་ཟིན་པ་ཡིན་ཙང་དེ་རིང་དེ་བཞག་རྒྱུ་བྱས། གང་ལྟར། འདི་སྦྱོར་བའི་སྐབས་ལ་ཡང་གཏོང་བའི་སེམས་པ་སྤེལ་དགོས་ཡ་དང་། བྱང་ཆུབ་ཀྱི་སེམས་མ་སྐྱེས་གོང་ནས་སྦྱིན་པའི་ཕར་ཕྱིན་བསླབ་པའི་ཚུལ། དེ་ཡང་གར་ཆོག་རེད། བྱང་ཆུབ་སེམས་དཔའི་སྤྱོད་པའི་གནས་ཚད་མཐོ་ཤོས་ཅིག་གི་ངོས་ནས་སྦྱིན་པ་ལ་སོགས་པ་ལ་སློབ་པའི་ཚུལ་དེ། སེམས་བསྐྱེད་པའི་ཆོ་ག་དངོས་གཞིའི་གོང་ལ་བློ་སྦྱང་གསུངས་པ་དེ། སྤྱོད་འཇུག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་སུ་རབ་ཅིག་རེད། དེ་ལས་དགོས་པ་རྒྱུ་མཚན་ཞེ་དྲག་ཡོད་ས་རེད། གཏོང་སེམས་ཆེན་པོ་ཞིག་གིས་ལུས་ལོངས་སྤྱོད་དགེ་རྩ་བཅས་པ། སྤྱིར་བཏང་ནས་ད་སྤྱོད་འཇུག་གི་ནང་བཤད་ཡ་དེ། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ་གཙོ་བོ་གསུང་དགོས་རེད་པ། བྱས་ཙང་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་གཙོ་བོ་གསུང་དུས་སྐབས་ལ་ཡ། བྱང་ཆུབ་ཏུ་སེམས་བསྐྱེད་པའི་སྡོམ་པའམ་བྱང་ཆུབ་ཀྱི་དམ་བཅའ་དེ་མ་ལེན་པའི་སྔོན་ནས་གཏོང་བའི་སེམས་པ་དེ་ཚད་དང་ལྡན་པ་ཞིག་དང་ཤུགས་ཆེན་པོ་ཞིག་མེད་པ་ཡིན་ན། བྱང་ཆུབ་སེམས་སྐྱེ་བ་ལ་ཡང་དཀའ་ངལ་ཡོང་ཡ་དང་། སྐྱེས་པ་ཡིན་ན་ཡང་དེ་གནས་པ་དང་འཕེལ་བ་ལ་དཀའ་ངལ་ཡོང་ཡ་ཅིག་ཡོད་ཡིན་པ་རེད། དེ་འདྲ་ཡིན་ཙང་དེའི་རྒྱུ་མཚན་གྱིས། གཞན་དངོས་གནས་བྱས་པ་ཡིན་ན། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ལ་སོགས་པ་ང་ཚོ་ནམ་རྒྱུན་ལམ་གྱི་རིམ་པ་ཚོའི་འགྲོ་སྟངས་བྱས་པ་ཡིན་ན། སེམས་བསྐྱེད། ཨ་ནི་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་པའི་སྐབས་ལ་སྦྱིན་པ་ལ་སོགས་པ་བྱས་ཏེ་གཞི་ནས་གསུང་དགོས་རེད་པ། ད་ལྟ་འདི་སེམས་བསྐྱེད་ཆོ་གས་མ་གསུངས་པའི་སྔོན་ནས་སྦྱིན་པའི་ཉམས་ལེན་རྩལ་དུ་བཏོན་ནས། དེ་ཡང་ལུས་ལོངས་སྤྱོད་དགེ་རྩ་བཅས་པ་གཏོང་ཚུལ་དང་གཏོང་སྟངས་དེ་ཇི་སྲིད་ནམ་མཁའ་གནས་པ་གསུངས་པ་ནང་བཞིན་ས་སོགས་འབྱུང་བ་ཆེན་པོ་དང་ཟེར་དེ་འདྲས་ཀྱི་རླབས་ཆེན་པོ་ཞིག་གསུང་ཡ་དེ། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་དེ། བྱང་སེམས་ཤིན་ཏུ་དབང་པོ་རྣོན་པོས་ཐུན་མོང་མ་ཡིན་པའི་ཉམས་ལེན་ཅིག་ད་འདི་ནང་ལ་ཡོད་རེད། གསང་བའི་དམ་པ་སྤྱད་པར་བྱ་གསུངས། དེ་འདྲ་ཡིན་ཙང་དེའི་སྒོ་ནས་བྱེད་པར་འགྲོ་བཞིན་པ་མིན་འགྲོ་བསམ་གྱི་འདུག་འོ་འདུག་སེ་བྱས། མདོར་ན་གང་ཞུ་བ་བདག་དང་བཅས། ཕྱག་ལེན་ལ་དད་པ་ཅི་ཡང་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་